ཉིན་གུང་བདེ་ལེགས། འོ་ལགས་སོ། ད་ང་ཚོ་གཟའ་པ་སངས་ཀྱི་ཁ་སང་གཉིས་ཐེངས་མ་གཉིས་འདྲ་བ་ཞིག་དེ་འདྲའི་ཞིག་ལྷག་སོང་། དེ་ཡིན་དུས་ད་དེ་རིང་ང་ཚོ་མཚམས་དེ་ཚིགས་བཅད་བྱས་པས་ན། སོ་ཐིག་གི་ཚིགས་སུ་བཅད་པ་བྱས་པས་ན་ཚིགས་བཅད་12་འགྲོ་རེད། ད་དེ་རིང་13་ནས་མར་འགོ་བཙུགས་ཡས་བྱེད་རོགས། ཚིགས་བཅད་13་ནས་མར་འགོ་བཙུགས་ཡས་བྱེད། ཁ་སང་ཚིགས་བཅད་12་དེ་ནང་ལོགས་ལ་འདི་བཤད་ཀྱི་ཡོད་རེད་ད། ག་རེ་ཟ། སོ་སོ་གི་དེ་ཡིན་དགོས་རེད་བ་ད། གྲོགས་པོ་ངན་པའི་ཁ་ལ་ཉན་རྒྱུ་ཡོད་མ་རེད་ཟེར་དེ་བཤད་རེད་བ། གྲོགས་པོ་ངན་པའི་ཁ་ལ་ཉན་རྒྱུ་ཡོད་མ་རེད། ཚིག་གཅིག་ད་མཛའ་བཤེས་ངན་པའི་ཚིག་མི་ཉན་གསུངས་འདུག་མཛའ་བཤེས་ངན་པ་ཟེར་དུས་ད་ཅིག་གི་གནས་སྐབས་ཀྱི་ཅིག་ག་རེ་ཟེར་བ་རེད། ཕར་ཚུར་བློ་མཐུན་པ་མཐུན་པ་ཅིག་ཡིན་པ་བྱེད་པ་ལ་སེམས་གཏིང་ནས་ད་མཛའ་བཤེས་ངན་པ་ཟེར་དུས་ག་ལ། སེམས་གཏིང་ནས་བསམ་བློ་ཞིབ་པ་ཅིག་འཁོར། གནས་སྐབས་ཀྱི་ཆ་ནས་ད་ཕན་ཚུན་གཅིག་གཅིག་མཐུན་ལམ་འདྲ་བོ་བྱས་ཏེ་ཡིན་ཆོག་མ་རེད། འོ་ད་དེ་ལ་མཛའ་བཤེས་ངན་པ་ཟེར་འདུག་ད་སོ་སོ་རང་གི་བསམ་བློ་བཏང་། སོ་སོ་རང་དོན་སྒྲུབ་ཡག་གི་བསམ་བློ་རང་བཏང་བྱས་ནས་དེ་ནས་ཕར་ཕྱོགས་པོ་ཅིག་བེད་སྤྱོད་བཏང་བསྡད་ཡོད་རེད་བ། དེ་ལ་ཡང་མཛའ་བཤེས་ངན་པ་ཟེར་འདུག་ད་བློ་སྟོབས་ཀྱི་གྲོགས་པོ་བཟང་པོ་དེ་ག་རེ་ཟེར་ན། གྲོགས་པོ་ལ་རང་གི་གཞན་གྱི་ལ་བསམ་བློ་བཏང་མཁན་ཅིག་དགོས་ཀྱི་ཡོད་རེད་བ། གཞན་ལ་བསམ་བློ་བཏང་བའི་ཐོག་ནས་དེ་ནི་གཞན་གྱི་ཆེད་དུ་ག་རེ་བྱེད་དགོས་ཡིན་ནའི་དེ་བྱེད་མཁན་དེ་གྲོགས་པོ་བཟང་པོ་ཅིག་ཆགས་བསྡད་ཡོད་རེད། དེ་མ་ཡིན་པ་ཅིག་རང་དོན་ཁོག་ཏུ་བཅུག་བྱས་ནས་དེ་ནས་གཞན་བེད་སྤྱོད་བཏང་བསྡད་མཁན་གྱི་མི་ཅིག་ཡོད་རེད་བ། འོ་ད་དེ་རང་ཉིད་ཀྱི་ཅིག་རོགས་དང་རེད་བྱས་ནས་དེ་མཛའ་བཤེས་ངན་པ་རེད། དེ་མཛའ་བཤེས་ངན་པ་དེ་གི་ཚིག་ལ་ཉན་པས་ན་དེ་ནས་མཐའ་ལ་རང་ཕུང་ཡ་ཅིག་ཡོང་གི་རེད་གསུང་ཡག་གི་རྩ་བ་དེ་ཚིགས་བཅད་12་དེ་རེད་རོ། ད་དེ་རིང་གཡོ་ཅན། གཡོ་སྒྱུ་ཅན་གྱི་ཁ་ཚིག་ལ་མི་ཉན་ཟེར་གྱི་ཡོད་རེད་བ། ད་གཡོ་སྒྱུ་ཅན་ཟེར་དུས་ག་ལ་སེམས་ནང་ལོགས་ལ་གཞན་པ་ཅིག་དྲན་རེད་བ། དཔལ་འབྱོར་འདྲ་བོ་དང་གཏམ་སྙན་གྲགས་འདྲ་བོ་དང་ད་དེ་འདྲའི་དྲན་པའི་ཐོག་ནས་དེ་ནས་ཅིག་གི་ག་རེ་ཟེར་བ་རེད། གང་ཟག་ཕ་རོལ་པོ་ལ་ཡང་ཚིག་འཇམ་པོ་བཤད་མཁན་དེ་འདྲ་ཡོང་གི་ཡོད་རེད་རོ། སེམས་ནང་ལོགས་ལ་ཡང་གཡོ་སྒྱུ་བཤད་དེ་ཅིག་གི་དཔལ་འབྱོར་དང་གཏམ་དང་ད་དེ་འདྲའི་གི་འདོད་པའི་དབང་གིས་ཕྱི་གི་རྣམ་འགྱུར་བཟང་པོ། རེད་བ། ངག་གི་བརྗོད་པ་བཟང་པོ། འོ་ད་དེ་འདྲས་འབྱུང་གི་ཡོད་རེད། དེ་འདྲས་བརྗོད་པའི་དེ་འདྲས་བརྗོད་མཁན་གྱི་གཡོ་སྒྱུ་ཅན་ཅིག་འཕྲད་པས་ན་ད་སོ་སོ་རང་ཕུང་འགྲོ་གི་ཡོད་རེད། དེ་ཡིན་དུས་ག་ལ་གཡོ་སྒྱུ་གི་སེམས་ནང་ལོགས་ལ་གཡོ་སྒྱུ་ཟེར། གཡོ་སྒྱུ་ད་སེམས་བྱུང་22་ཀྱི་ནང་ལོགས་ལ་ཡང་ང་ཚོའི་སེམས་བྱུང་ཉེ་བའི་ཉོན་མོངས་20ནང་ལ་གཡོ་སྒྱུ་ཟེར་གྱི་འདུག་བ། འོ་ད་དེ་གཡོ་སྒྱུ་ཡོད་དེ་ཉིད་གང་ཟག་དེ་གི་ཚིག་ལ་ཉན་རྒྱུ་ཡོད་མ་རེད་གསུང་ཡག་གི་རྩ་བ་དེ་ཚིགས་བཅད་13པ་དེ་རེད་ཤག་ད་དེ་མར་སྐྱོར་བས་ན་འདི་འདུག་བ། གཡོ་ཅན་ངག་འཇམ་ཚིག་མི་ཉན། དེ་ཡི་ཚིག་རྣམས་ཉན་བྱེད་པ། དཔེར་ན་རྒྱལ་པོ། དཔེར་ན་དབང་པོ་རྒྱལ་མཚན་གྱིས། ལྷ་མིན་ལ་སོགས་ཀླུ་ལ་བསྟོད་ཟེར། ད་དེ་ཡིན་དུས་གཡོ་ཅན་ཟེར་དུས་ག་ལ་གཡོ་སྒྱུ་ཅན། སེམས་རྒྱུད་ད་ཅིག་གི་མ་རུངས་པ། དེ་འདྲས་ཀྱི་གཡོ་སྒྱུ་ཅན་གྱི་གང་ཟག་གི་ངག་འཇམ་པོ་ལ། ངག་འཇམ་པོ་ཡོད་པའི་རྒྱུ་མཚན་དེ་དེའི་ཚིག་ལ་ཉན་པས་ན་རང་བསླུས་འགྲོ་གི་རེད། རེད་བ། རང་བསླུས་འགྲོ་གི། ད་གྲོས་མཐུན་བྱས་ཕན་ཚུན་གཅིག་གིས་ཕ་རོལ་པོ་གི་སེམས་ནང་ལོགས་ལ་དཔལ་འབྱོར་དང་དེ་ཚོ་འདོད་ཀྱི་ཡོད་རེད་ཅེས། ཡིན་ནའི་ངག་འཇམ་པོའི་ཐོག་ནས་ཞེ་པོ་ཅིག་ཉེ་པོ་ཡོད་པའི་ཐོག་བས་ད་ཉེ་པོ་དང་དེ་འདྲས་ཀྱི་ཡོད་པའི་རྣམ་འགྱུར་བསྟན། རྣམ་འགྱུར་བསྟན་པ་ལ་བརྟེན་ནས་ངག་གིས་ཡང་སྐད་ཆ་འཇམ་པོ་རེ་བཤད། གྲོས་བསྡུར་བྱས་ཡོང་དུས་དེ་ང་ཚོ་མགོ་སྐོར་ཐེབས་འགྲོ་གི་ཡོད་རེད་བ། ད་མགོ་སྐོར་ཐེབས་དེ་དེ་འདྲས་ཐེབས་ཀྱི་ཡོད་རེད་བ། ང་ཚོ་མགོ་སྐོར་ཐེབས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་འཇིག་རྟེན་ཁ་དཔེ་ལ་ཡོད་རེད་བ། མི་གཅིག་གིས་མི་རབ་ཡིན་ན་ཡང་གཏམ་གྱིས་བསླུ་ཟེར་གྱི་འདུག་བ། གཏམ་གྱིས་བསླུ་གི་རེད་ཟེར་གྱི། གཏམ་གྱིས་བསླུ་ལབ་དུས་ང་ཚོ་ནམ་རྒྱུན་དེ་བཤད་ཀྱི་ཡོད་རེད། མི་ལ་ཡ་རབ་འབྲིང་ཐ་གསུམ་ཟེར། མི་ལ་མགོ་སྐོར་བཏང་ཡག་གི་མི་མགོ་སྐོར་མི་ལ་ཡ་རབ་འབྲིང་ཐ་གསུམ་ཟེར་གྱི་ཡོད་རེད་བ། རབ་འབྲིང་ཐ་གསུམ། རབ་འབྲིང་ཐ་གསུམ་བཤད་དུས་ག་ལ་ཐ་མ་དེ་ལ་ཟས་ཀྱིས་བསླུས་ལབ་རེད། མི་དཔེ་ཅིག་སྐྱོ་པོ་སྐྱོ་པོ་ཅིག་ཡིན་ན་ཟས་ཅིག་སྤྲད་ས་ན་དེའི་ཁར་ཉན་འགྲོ་ཡ་ཅིག་དགོས་རེད། ད་མགོ་སྐོར་བཏང་འགྲོ་གི་ཡོད་རེད། མགོ་སྐོར་ཐེབས་ཀྱི་ཡོད་རེད། ཟས་ཕོར་པ་གང་གིས་མི་དེ་བསླུ་ཐུབ་ཀྱི་ཡོད་རེད། བསླུ་ཟེར་དུས་མི་དེ་མགོ་སྐོར་བཏང་ཐུབ་ཀྱི་ཡོད་རེད། རེད་བ། དེ་ནས་འབྲིང་དེ་ལ་ཡ་དཔལ་འབྱོར་སྤྲད་བྱས་ནས་མི་མགོ་སྐོར་བཏང་གི་ཡོད་རེད། དཔལ་འབྱོར་སྤྲད་ནས་དཔལ་འབྱོར་བསླུ་བྲིད། དཔལ་འབྱོར་གྱིས་བསླུ་འགྲོ་ཡ་ཟེར་དུས་དཔལ་འབྱོར་གྱིས་མི་ཉོ་ཡ་དེ་འབྲིང་སྐོར་ད། དཔལ་འབྱོར་སྤྲད། དེ་ནས་ཕ་རོལ་པོ་སྐད་ཆ་འཇམ་པོ་རེ་བཤད་དུས་དེ་ནས་ཕ་རོལ་པོ་གིས་དེ་གི་དཔལ་འབྱོར་དེ་ལེན་ཚར་བ། ད་དེ་གི་རྗེས་སུ་འབྲངས་ནས་དེའི་ངག་ལ་རྒྱུག་འགྲོ་ཡ་ཅིག་ཡོང་གི་ཡོད་རེད་བ། མི་རབ་ལ་གཏམ་གྱིས་བསླུས་ཟེར་དོ། མི་རབ་ལ་གཏམ་གྱིས་བསླུས་ལབ་དུས་ག་ལ་གཏམ་སྐད་ཆ་འཇམ་པོ་སྙན་པོ་དྲན་བཤད་ནས་རེད་བ། སེམས་ནང་ལོགས་ལ་ཕ་རོལ་པོ་བཏུལ་ཡ་དང་ཕ་རོལ་པོ་ཕམ་པ་བྱེད་ཡ་དང་ཡང་ན་དཔལ་འབྱོར་དང་གཏམ་དང་དེ་འདྲས་ཀྱི་འདོད་པའི་དབང་གིས་དེ་ནས་མི་ལ་ཡང་སྐད་ཆ་འཇམ་པོ་བཤད་ཡ་ཅིག་འདུག་དེ་གི་མི་རབ་ཅིག་ཡིན་ན་དེ་བསླུ་འགྲོ་གི་ཡོད་རེད། གཟབ་གཟབ་མ་བྱས་པས་ན་རེད་བ། གཏམ་འཇམ་པོ་འདུག་སྐད་ཆ་འཇམ་པོ་ཅིག་འདུག་བསམ་བྱས་ནས་དེའི་བཤད་ཚད་ཉན་པས་ན་དེ་ནས་རང་ལ་མགོ་སྐོར་ཐེབས་ཀྱི་ཡོད་རེད། དེ་ཡིན་དུས་ངག་འཇམ་པོ། གཡོ་སྒྱུ་ཅན་གྱི། ད་གཡོ་སྒྱུ་ཅན་ཟེར་ཡ་དེ་ད་ག་འདྲ་ཟེར་དགོས་རེད་ཟེར་ན། ད་རེད་བ། སྐད་ཆ་འཇམ་པོ་བཤད་ན་དེ་ཤུགས་ཀྱིས་ད་ཅིག་ཡོད་རེད། རེད་བ། སྐད་ཆ་འཇམ་པོ་ཤུགས་ཀྱིས་དེ་ནས་ཕ་རོལ་པོ་སེམས་ནང་ལོགས་ལ་ག་རེ་དྲན་ཡོད་མེད་ཏོག་ཙམ་ཚོད་བགམ་དེ་ཡང་བཟོ་འདྲ་ཅིག་ཡོད་རེད་རོ། མི་གཡོ་སྒྱུ་ཅན་ཡིན་ན་ཡང་ད་དཔེ་མཐའ་གཅིག་ཏུ་ད་མགོ་ཚོས་ཀྱི་མ་རེད་ཅིག་ཡིན་ན་ཡང་གཡོ་སྒྱུ་ཅན་གྱི་གང་ཟག་གི་ཁ་ལ་ཉན་བྱས་ཕྱིན་པས་ན་རང་ཉིད་ཐ་མ་དེ་ལ་ཕུང་བྱས་ནས་མགོ་སྐོར་ཐེབས་ཀྱི་རེད། དེའི་འོག་ལ་ད་དེ་གི་མགོ་སྐོར་ཐེབས་ཀྱི་རེད། དཔེར་ན་ག་རེ་ཟེར་ན་ད་གཏམ་རྒྱུད་འདྲ་བོ་བཤད་ཡོང་དོ། གཏམ་རྒྱུད་དེ། ད་གཏམ་རྒྱུད་དེ་དབང་པོ་རྒྱལ་མཚན་གྱིས་ལྷ་མིན་ལ་སོགས་གླུ་ལ་བསྟོད་ཟེར་དུས་ག་ལ། དབང་པོ་རྒྱལ་མཚན་ཟེར་དུས་ག་ལ་ལྷ་དབང་པོ་བརྒྱ་བྱིན་ཡིན་ཟེར་རེད་བ། ད་33པའི་ལྷ་གནས་ལ་ཡོད་བསྡད་ཡག་གི་ལྷ་དབང་པོ་བརྒྱ་བྱིན་ཟེར་ཅིག་དང་། ད་དེའི་འོག་ལ་ཡང་ལྷ་མ་ཡིན་ཟེར་གི་འདུག་བ། 33འོག་ལ་ཡང་ད་33པོ་ང་ཚོ་ནམ་རྒྱུན་དེ་བཤད་ཀྱི་ཡོད་རེད། རིའི་རྒྱལ་པོ་རི་རབ་ཀྱི་རྩེ་ལ་བཞག་གི་ཡོད་རེད། རིའི་རྒྱལ་པོ་རི་རབ་ཀྱི་རྩེ་དེ་ལྷ་གནས་33གི་གནས་ཡོད་དུས་དེ་ལ་ཡང་ད་ལྷ་དབང་པོ་བརྒྱ་བྱིན་ལ་སོགས་པ་ད་དེ། རྒྱལ་པོ་འདྲ་བོ་དེ་བརྒྱ་བྱིན་མིན་འགྲོ། ད་དེའི་འོག་ལ་ཡང་ལྷ་མ་ད་ཅིག་གི་རིའི་རྒྱལ་པོ་རི་རབ་ཀྱི་གསེབ་ལ་ཡང་ལྷ་མ་ཡིན་ཟེར་སྦྱོར་བ་ད་ལྷ་གནས་འདྲ་བོ་ཅིག་གི་གནས་རིམ་འདྲ་བོ་བཞག་པས་ན་ལྷ་མ་ཡིན་འོག་ལ་ཡོད་རེད། ལྷ་དེ་སྒང་ལ་ཡོད་རེད་བ། ཡིན་ན་ཡང་ད་དེ་འདྲའི་གི་གཏམ་རྒྱུད་ཡོད་དུས་ག་ལ་ལྷ་དབང་པོ་བརྒྱ་བྱིན་ལ་སོགས་པ་གི་ད་ལྷ་ཚོགས་དེ་ཚོ་དང་ལྷ་མ་ཡིན་དེ་ཚོ་ཕན་ཚུན་གྲོས་ཅིག་གི་འཆམ་ནས་ཁ་འཆམ་ནས་གྲོས་མཐུན་བྱས་ནས། ད་རྫུ་འཕྲུལ་བྱས་དེ་འདྲ་བྱས་པའི་རིང་དེ་ལ་ཡང་དེ་ནས་མཐའ་ལ་ཡང་ལྷ་དབང་པོ་བརྒྱ་བྱིན་གྱིས་ལྷ་མ་ཡིན་རྦད་དེ་མགོ་སྐོར་བཏང་བའི་ལོ་རྒྱུས་འདུག་ད་གཏམ་རྒྱུད་ཡོད་རེད་ཟེར་ལ་རེད། ད་གཏམ་རྒྱུད་དེ་དེར་འདུག་མ་ཀློག་པས་ན། ལྷ་དབང་པོ་བརྒྱ་བྱིན་གྱིས་ལྷ་མ་ཡིན་སྒྲ་གཅན་འཛིན་བསླུས་པའི་གཏམ་རྒྱུད་ནི། སྒྲ་གཅན་འཛིན་བསླུས་པའི་གཏམ་རྒྱུད་ནི། སྔོན་ལྷ་དང་ལྷ་མ་ཡིན་གྱི་གྲོས་བྱས་ཏེ་རི་རབ་མན་དཱ་ར་བའི་སྲུབ་ཤིང་དང་ཀླུ་ཡི་རྒྱལ་པོ་དགའ་བོ་དང་འཇོག་པོ་གཉིས་ཀྱི་སྲུབ་ཐག་དང་། ཁྱབ་འཇུག་རུས་སྦལ་ཆེན་པོ་ཞལ་དུ་སྤྲུལ་པ་ཞིག་འོག་གཞི་བྱས་ནས་འོ་མ་ཅན་གྱི་རྒྱ་མཚོ་གནོད་པས་ས། དང་པོ་གནོད་པས་ས། དང་པོ་ཉི་མ་དང་ཟླ་བ་གཉིས་བྱུང་ནམ་མཁའ་ལ་སོང་། གཉིས་པ་དུག་བུམ་པ་གང་བྱུང་བ་རྟ་མགྲིན་གྱིས་ཟོས། གསུམ་པ་དེ་ཆང་བུམ་པ་གང་བྱུང་བ་ལྷ་མ་ཡིན་གྱིས་ཁྱེར། བཞི་པ་བདུད་རྩི་བུམ་པ་གང་བྱུང་བ་འདི་ལྷ་མ་ཡིན་གྱིས་ཁྱེར་བ་ན་ས། ད་དེ་འདྲའི་ཅིག་བྱུང་རིམ་འདྲ་བོ་ཅིག་ལོ་རྒྱུས་ཅིག་འདུག་རེད་བ། ཁྱེར་བ་ན་བརྒྱ་བྱིན་གྱིས་བསམ་པ། བདག་གི་རྫུ་འཕྲུལ་གྱིས་ལྷ་མ་ཡིན་ལས་བདུད་རྩི་སྐལ་བ་ཞིག་ལེན་དགོས་བསམ་ནས། ད་བརྒྱ་བྱིན་གྱི་བསམ་བློ་ནང་ལོགས་ལ་ག་དང་པོ་ནི་ལྷ་མ་ཡིན་དང་བརྒྱ་བྱིན་དང་ད་དེ་ཚོ་ལྷ་དང་ལྷ་དབང་པོ་བརྒྱ་བྱིན་དང་ལྷ་མ་ཡིན་དེ་ཚོ་གྲོས་བསྡུར་དང་ཅིག་ཁ་འཆམ་བྱས་ནས་དེ་ནས་ཕར་ཚུར་གཏམ་ག་རེ་ཟེར་བ་ད་གྲོས་བསྡུར་བྱས་སྐབས་དེ་ལ་ཡང་དེ་ནས་ཐ་མ་ད་བྱུང་རིམ་འདྲ་བོ་དེ་འདྲ་བྱུང་འདུག་བ། དེ་འདྲ་ཡིན་དུས་ལྷ་མ་ཡིན་གྱི་འོ་ད་ལྷ་མ་ཡིན་གྱི་ད་བཞི་པ་བདུད་རྩི་བུམ་པ་གང་ལྷ་མ་ཡིན་གྱི་གནས་ལ་ཁྱེར་འགྲོ་དུས་ག་ལ་དེ་ནས་བརྒྱ་བྱིན་གྱིས་བསམ་པར་བདག་གི་རྫུ་འཕྲུལ་གྱིས་ལྷ་མ་ཡིན་ལས་བདུད་རྩི་སྐལ་བ་ཞིག་ལེན་དགོས་བསམ་ནས་ས། བསམ་ནས་ལྷ་མ་ཡིན་གྱི་བུ་མོ་ཁ་ཚིག་མཚར་ཞིང་སྙིང་དུ་སྡུག་པ་ཞིག་སྤྲུལ་ཏེ་ས། ད་ལྷ་དབང་པོ་བརྒྱ་བྱིན་གྱི་སྤྲུལ་པ་སྐྱེས་ནས་ལྷ་མ་ཡིན་གྱི་ད་ཅིག་གི་བདུད་རྩི་ཕོར་པ་གང་དེ་ཁྱེར་ཕྱིན་ནས་འགྲོ་སྡོད་དུས་ག་ལ་ད་དེ་ལྷ་དབང་པོ་བརྒྱ་བྱིན་གྱིས་ཁོ་རང་ཐོབ་ས་མ་རེད་བསམ་པ་ད་ཁོ་རང་དེ་ནས་ལེན་དགོས་བསམ་པ་བསམ་བློ་བཏང་ད་བསམ་བློ་འཁོར་ནས་དེ་ནས་སྤྲུལ་པ་དེ་ལྷ་ཡི་བུ་མོ་ཅིག་སྤྲུལ་པ་སྐྱེས་ནས། རེ་བ་ཡིད་དུ་འོང་བ་ཞིག་སྤྲུལ་ནས་ལྷ་མ་ཡིན་རྣམས་ཀྱི་བདུད་རྩི་བགོ་བའི་གསེང་དུ་སོང་སྟེ་ས། ད་ལྷ་མ་ཡིན་གྱི་གནས་ལ་ཁྱེར་བ་བདུད་རྩི་ཕོར་པ་གང་ཁྱེར་བ་བདུད་རྩི་བུམ་པ་གང་ཁྱེར་ཕྱིན་པ་ཡིན་དུས་ད་ལྷ་མ་ཡིན་གྱི་གནས་ལ་ཡ་ད་ལྷ་མ་ཡིན་རྣམས་ལ་བདུད་རྩི་དེ་བགོ་བཤའ་བྱེད་ཡག་གི་གསེང་ལ་ཕྱིན་བྱས་ནས་ད་ག་རེ་ལབ་རེད་ཟེར་ན་སོང་སྟེ་ས། ཁྱེད་ཅག་རྣམས་འཇིག་རྟེན་མི་ཆོས་ཀྱི་འགྲོ་ལུགས་ལྟར་མི་བྱེད་དམ་བརྗོད་པ་ལ། ད་ཁྱེད་ཅག་འཇིག་རྟེན་གྱི་མི་ཡི་འགྲོ་ལུགས་ནང་བཞིན་བྱེད་དགོས་མ་རེད་པས་ལབ་རེད། ལབ་དུས་ག་ལ་ལྷ་མ་ཡིན་རྣམས་ཀྱིས་འཇིག་རྟེན་མི་ཆོས་ཀྱི་འགྲོ་ལུགས་ལྟར་ན་ཇི་ལྟར་བྱེད་དགོས་ཟེར་རེད་ས། ད་ག་འདྲས་རེད། འཇིག་རྟེན་མི་ཆོས་འཇིག་རྟེན་གྱི་མི་ལུགས་ཀྱི་འགྲོ་ལུགས་ནང་བཞིན་བྱས་ན་ག་འདྲས་ཅིག་བྱེད་དགོས་ལབ་དུས་བུ་མོ་དེ་གིས་ད་ལྷ་དབང་པོ་བརྒྱ་བྱིན་གྱི་སྤྲུལ་པ་ལྷ་མ་ཡིན་གྱི་བུ་མོ་དེ་ག་རེ་ལབ་ན། འཇིག་རྟེན་ན་བཟའ་བཏུང་ཐམས་ཅད་སྐྱེས་པས་བཙལ་ནས་བུད་མེད་ཀྱིས་བགོ་བཤའ་བརྒྱབ་པ་ཡིན་སྨྲས་ས། ད་དེ་འཇིག་རྟེན་ནང་ལོགས་ལ་མི་ཡི་གི་འགྲོ་སྟངས་བྱས་པས་ན་འཇིག་རྟེན་ན་བུ་མོ་ཐམས་ཅད་ལ་བཟའ་བཏུང་ཐམས་ཅད་སྐྱེས་པས་བཙལ་ནས་ཟེར། ད་སྐྱེས་པ་གིས་བཟའ་བཏུང་ཐམས་ཅད་བུ་མོ་ལ་མར་སྤྲད་བྱས་ནས་དེ་ནས་བུ་མོ་བགོ་བཤའ་རྒྱག་ཡ་ཅིག་རེད་མ་གཏོགས་བུ་གིས་བགོ་བཤའ་རྒྱག་ཡ་དེ་འདྲ་ཡོད་མ་རེད། རེད་བ། གཅིག་གི་ལྷ་ཡི་སྐྱེས་པ་འདྲ་བོ་གཅིག་གིས་བགོ་བཤའ་བརྒྱབ་བྱས་ནས་དེ་འདྲ་བྱས་ཡ་ཡོད་མ་རེད། འཇིག་རྟེན་མི་ཆོས་ན་འཇིག་རྟེན་མི་ལུགས་བྱས་པས་ན་བུ་མོ་གིས་ད་མར་སྤྲད་དགོས་ཀྱི་ཡོད་རེད་སྨྲས་པ་རེད། ཨ་ནི་བུ་མོ་དེ་གཟུགས་མཛེས་ཤིང་ལྟ་ན་སྡུག་པའི་ལྷ་མ་ཡིན་ཐམས་ཅད་ཀྱིས་ཕྲག་དོག་མ་བྱེད་པར་བདུད་རྩིའི་བུམ་པ་གང་བུ་མོ་ལག་ཏུ་བཞག་པ་རེད་ས། ད་ལྷ་མ་ཡིན་དེ་ཚོ་གང་ག་ལོ་གཅིག་ནས་ཆགས་པའི་དབང་གིས་བུ་མོ་ཡིད་དུ་འོང་བ་ཅིག་མཐོང་། དེ་ནས་དེ་ལ་ཡང་ལྷ་མ་ཡིན་ཐམས་ཅད་ཀྱིས་ཕྲག་དོག་མ་བྱེད་པ་བྱས་མ་དགའ་བ་མ་བྱེད་པ་བྱས། དེ་ནས་བདུད་རྩིའི་བུམ་པ་གང་པོ་དེ་ལྷ་མ་ཡིན་གྱི་ད་ལྟ་དེ་ལྷ་དབང་པོ་བརྒྱ་བྱིན་གྱི་ལག་ལ་སྤྲད་པ་རེད། རེད་བ། ལག་ལ་སྤྲད་པ་རེད། ལག་ལ་སྤྲད། ལག་ལ་བཞག་དེ་ནས་བུ་མོ། ཁྱེད་ཅག་འཇིག་རྟེན་གྱི་འགྲོ་ལུགས་ལྟར་བདུད་རྩི་ལ་ལོངས་སྤྱོད་ན་སྔོན་དུ་ཁྲུས་བྱེད་དགོས་པ་ཡིན་སྨྲས་པར་ཟེར། ད་དེ་ནས་བདུད་རྩིའི་བུམ་པ་གང་པོ་དེ་བུ་མོ་ད་ལྟ་སྤྲུལ་པ་དེའི་ལག་ཏུ་བཞག་ཚར་རེད། དེ་ནས་བུ་མོ་གིས་ཁྱེད་ཅག་རྣམས་འཇིག་རྟེན་གྱི་འགྲོ་ལུགས་ལྟར་ཟེར། འགྲོ་ལུགས་ལྟར་བདུད་རྩི་ལ་ལོངས་སྤྱོད་པ་ལ་སྔོན་དུ་ཁྲུས་བྱེད་དགོས་ཡིན་སྨྲས་པ། ལྷ་མ་ཡིན་ཐམས་ཅད་ཀྱིས་བུ་མོ་གཤེགས་པ་བདེན་ནོ་ཟེར་ནས་ཁྲུས་བྱས་གཡེངས་པའི་ཚེ་ཟེར། ད་ཁྲུས་བྱེད་ཀྱི་ཡོད་རེད། ད་ལྷ་མ་ཡིན་དེ་ཚོ་བཙོག་པོ་བཀྲུས་བསྡད་པའི་སྐབས་དེ་ལ། དེ་ནས་བུ་མོ་གིས་བདུད་རྩི་ཁྱེར་ནས་ལྷ་ཡུལ་ལ་བྲོས་པ་རེད་ཟེར་ལ་རེད། ལྷ་ཡུལ་ལ་བྲོས། བུ་མོ་བདུད་རྩི་ཁྱེར་ནས་ལྷ་ཡུལ་ལ་བྲོས་པ་རེད། ལྷ་ཡུལ་ལ་བྲོས། བརྒྱ་བྱིན་གྱིས་ལྷ་ཡི་བུ་ཟླ་བ་སོ་བཏང་བ་བཀོད་ནས་ཟེར། ད་ང་ཚོ་ནམ་རྒྱུན་དེ་བཤད་ཀྱི་འདུག་ལྷ་ཡི་བུ་ཟླ་བ། ལྷ་ཡི་བུ་ཉི་མ་གཉིས་བཤད་ཀྱི་འདུག་ད་དེ་ཉི་མ་དང་ཟླ་བ་ཟེར། ལྷ་ཡི་བུ་ཟླ་བ་དང་ཉི་མ་ཟེར། ད་དེ་ཡ་གི་འདི་ན་ཡོད་ས་རེད་བ། ད་ལྷ་གནས་33གྱི་གནས་ལ་ཡ་བརྒྱ་བྱིན་གྱི་འོག་ལ་ཡོད་དེ་ཡ་གི་ད་ཅིག་གི་ལྷ་ཡི་རིགས་ཅིག་རེད་དོ། དེ་ནས་ལྷ་ཡི་བུ་ཟླ་བ་ཟེར། ད་ད་ལྟ་དེ་བརྒྱ་བྱིན་གྱིས་སྤྲུལ་བཞག་རྒྱུ་གི་བུད་མེད་དེ་གཉིས་ཀྱིས་བདུད་རྩི་ཕོར་པ་གང་ལྷ་མ་ཡིན་ནས་འཕྲོག་ནས། དེ་ནས་ཡང་ལྷ་ཡུལ་ལ་སླེབས་ཚར་བ། ད་ཡིན་དུས་ད་ལྷ་མ་ཡིན་ལྷ་ཡུལ་ལ་ཡང་ཡོང་ཡག་གི་ཡོང་གི་འདུག་མི་འདུག་སོ་ལྟ་ཡག་གི་ཆེད་དུ་ལྷ་ཡི་བུ་ཟླ་བ་བསྐོས་པ་རེད། ལྷ་ཡི་བུ་ཟླ་བ་བསྐོས་ཤིང་། གནོད་སྦྱིན་ལག་ན་ག་ཟེར། གནོད་སྦྱིན་ལག་ན་ཐོགས་ལག་ཏུ་གནམ་ལྕགས་ལས་གྲུབ་པའི་འཁོར་ལོ་མེ་འབར་ཞིག་བཞག་སྟེ། ལྷ་མ་ཡིན་འོང་ན་རྒྱོབ་ཅིག་བཀའ་བསྒོ་བ་རེད་ཟེར། ད་དེ་ལྷ་གནས་ན་ཡོད་བསྡད་ཡག་གི་གནོད་སྦྱིན་ལག་ན། གནོད་སྦྱིན་ལག་ན་རྡོ་རྗེ་ཟེར་གྱི་འདུག་གནོད་སྦྱིན་ལག་ན་རྡོ་རྗེ་ལག་ལ་ཡང་དེ་ནས་གནམ་ལྕགས་ལས་གྲུབ་པའི་གི་འཁོར་ལོ་ཟེར། ད་གནམ་ལྕགས་ལས་གྲུབ་པའི་ལྕགས་ལས་གྲུབ་པའི་གནམ་ལྕགས་ལས་གྲུབ་པའི་འཁོར་ལོ་ཁ་ལ་ཡང་མེ་འབར་དེ་ཉིད་ཅིག་ལག་ཏུ་བཞག་ནས། དེ་ནས་ལྷ་མ་ཡིན་ལྷ་གནས་ལ་ཡང་ད་ཅིག་གི་བདུད་རྩི་གི་ཆེད་དུ་ཡོང་གི་འདུག་ན་དེ་ཚོ་རྒྱོབ་ཟེར་བཀའ་བསྒོས་པ་རེད། སུས་བཀའ་བསྒོས་པ་རེད། ལྷ་དབང་པོ་བརྒྱ་བྱིན་གྱིས་སོ་ལྟ་བཏང་བཞག་རྒྱུ་རེད་བ། སོ། འོ་རེད། ཏག་ཏག་རེད། སོ་ལྟ་དེ་སོ་པ་བྱེད་མཁན་དེ་ལྷ་ཡི་བུ་ཟླ་བ་བྱས། དེ་ནས་ལྷ་མ་ཡིན་ལ་འཐབ་རྩོད་བྱེད་ཡག་གི་ཆེད་དུ་བསྐོས་བཞག་རྒྱུ་དེ་གནོད་སྦྱིན་ལག་ན་རྡོ་རྗེ་བྱས། དེའི་ལག་ལ་ཡང་ད་ཅིག་གི་གནམ་ལྕགས་ལས་གྲུབ་པའི་འཁོར་ལོ་མེ་འབར་བ་བཞག་སྟེ། ལྷ་མ་ཡིན་འོང་ན་རྒྱོབ་ཅིག་དེ་ནས་ལྷ་དབང་པོ་བརྒྱ་བྱིན་གྱིས་བཀའ་བསྒོས་པ་རེད། དེ་ནས་ལྷ་རྣམས་གྲལ་དུ་འཁོད་ནས་བདུད་རྩི་འཁོད་པའི་ཚེ་ཟེར། དེ་ནས་ལྷ་དེ་ཚོ་ད་ལྷ་དབང་པོ་བརྒྱ་བྱིན་གྱི་མངའ་འོག་ལ་ཡོད་བསྡད་ཡག་གི་ལྷ་དེ་ཚོ་ད་ལྷ་ཡི་བརྒྱ་བྱིན་གྱི་སྤྲུལ་པའི་བུད་མེད་ད་སྤྲུལ་པ་སྐྱེས་ནས་བུད་མེད་དེ་གི་ལྷ་ཡི་གནས་ལ་ཡང་ད་བདུད་རྩི་ཕོར་པ་གང་ཁྱེར་བསྡད་དུས་ག་ལ། ད་བདུད་རྩི་ཕོར་པ་དེ་ལྷ་གནས་ལ་རག་བསྡད་ཡོད་རེད། དེ་ཡིན་དུས་ད་ལྷ་ཡི་གནས་ནང་ལ་ཡང་ད་བདུད་རྩི་དེ་བགོ་བཤའ་རྒྱག་ཡ་ཆེད་དུ། དེ་ནས་ལྷ་རྣམས་གྲལ་བསྒྲིགས་ཤིང་བསྡད་བསྡད་པའི་སྐབས་དེ་ལ། དེ་ནས་དེའི་གཞུག་གུ་ལ་ཡང་དེ་ནས་བསྡད་ཡོད་རེད། ལྷ་མ་ཡིན་དབང་པོ་ལྷ། དེ་ནས་བགོ་བཤའ་རྒྱག་པའི་བགོ་བའི་ཚེ་ཟེར། ལྷ་མིན་དབང་པོ་བདུད་རྩིའི་སྐལ་བ་ཞིག་ལེན་དགོས་བསམ་ནས་ལྷ་ཡི་བུ་ཞིག་ཏུ་སྤྲུལ་ཏེ་ཟེར། ད་དེ་ལྷ་མ་ཡིན་གྱི་དབང་པོ་ཟེར་གྱི་འདུག་རེད་བ། ད་ལྷ་མ་ཡིན་དབང་པོ་ཟེར་དུས་ལྷ་མ་ཡིན་རྒྱལ་པོ་འདྲ་བོ། ཅེ་དཔོན་པོ་འདྲ་བོ་མིན་འགྲོ། ད་དེ་གིས་ད་བདུད་རྩི་ལྷ་ཡི་གནས་ལ་ཡང་ད་ཅིག་བདུད་རྩི་ཁྱེར་ཚར་དུས། ད་དེ་བདུད་རྩི་དེ་ཁོ་རང་ལ་ཐོབ་པ་བྱེད་དགོས་བསམ་པའི་གི་ད་ཅིག་གི་ལྷ་ཡི་བུ་ཞིག་ཏུ་སྤྲུལ་བྱས་ནས། དེ་ནས་གྲལ་ལ་བསྡད་པ་རེད། གྲལ་གཞུག་ལ་བསྡད་པ་རེད། ད་ལྟ་དེ་ལྷ་ཡི་གནས་ལ་ཡང་བདུད་རྩི་ཕོར་པ་གང་བགོ་བཤའ་རྒྱག་ཡག་གི་ད་གྲ་སྒྲིག་བྱེད་ཀྱི་ཡོད་རེད་བ། གྲ་སྒྲིག་བྱེད་པ་ཡིན་དུས་ལྷ་མ་ཡིན་གྱི་དབང་པོ་གིས་ད་བདུད་རྩི་དེ་རག་ཡག་གི་གྲལ་རག་ཡག་གི་ཆེད་དུ་ལྷ་ཡི་བུ་ཞིག་ཏུ་སྤྲུལ། དེ་ནས་ཡང་ལྷ་ཡི་གྲལ་བསྒྲིགས་པའི་སྐབས་ལ་གྲལ་གཞུག་དེ་ལ་བསྡད་པ་རེད། གྲལ་གཞུག་དེ་ལ་ཡང་གྲལ་གྱི་མཇུག་ལ་བསྡད་པའི་སྐབས་སུ། དེ་ནས་ལྷ་ཡི་བུ་ཟླ་བས་ཧ་གོ་ནས། ད་ལྟ་དེ་བརྒྱ་བྱིན་གྱིས་བསྐོས་བཞག་རྒྱུ་གི་སོ་ལྟ་ལ་སོ་པ་ལ་བསྐོས་བཞག་རྒྱུ་གི་ལྷ་ཡི་བུ་ཟླ་བ་གིས་དེ་ནས་དེ་ཧ་གོ་བ་རེད་ཟེར་ལ། ད་ལྷ་མ་ཡིན་དབང་པོ་གིས་ལྷ་ཡི་བུ་སྤྲུལ་བཞག་པ་དེ་ཧ་གོ་བ་རེད། དོན་ཧ་གོ་ནས་ལྷ་ཡི་བུ་ཟླ་བས་མཐོང་ནས་དེ་ན་ལྷ་མ་ཡིན་དབང་པོ་འདུག་ཞེས་སྨྲས་པ་རེད། ད་དེ་ལྷ་གནས་ཀྱི་ལྷ་ཡི་གྲལ་ལ་ཡོད་བསྡད་ཡག་གི་གནས་ལ་ཡང་ལྷ་མ་ཡིན་གྱི་དབང་པོ་འདུག་ཞེས་སྨྲས་པ་ན། ལྷ་ཡི་དབང་པོ་གིས་ད་ལྷ་ཡི་དབང་པོ་ཁོ་རང་ལྷ་ཡི་བུ་ཅིག་ལ་སྤྲུལ་བསྡད་ཡོད་རེད། ལྷ་ཡི་སྐྱེས་པ་ཅིག་ལ་སྤྲུལ་བསྡད་དུས་བུ་ཅིག་ལ་སྤྲུལ། ལྷ་ཡི་དབང་པོ་ནི་ད་ནི་བདག་ལ་བདུད་རྩི་མི་རག་པ་ཐག་ཆོད་བསམ་ནས་ཚམ་ཚོམ་མེད་པར་མཆོངས་ཏེ། ད་ཚམ་ཚོམ་མེད་པར་མཆོངས་ཏེ་ཟེར་དུས་ལྷ་ཡི་བུ་དེ་ག་རེ་ཟེར། ལྷ་མ་ཡིན་དབང་པོ་གིས་ལྷ་ཡི་བུ་ཅིག་ལ་ཡང་སྤྲུལ་ཞིག་བསྡད་དུས། ད་ད་ལྟ་དེ་ལྷ་ཡི་བུ་ཟླ་བ་ཟེར་ཡ་དེ་ཧ་གོ་ནས་ད་སྐད་གྲགས་རྒྱག་ཡོང་དུས་ག་ལ། ད་ལྷ་མ་ཡིན་དབང་པོ་གིས་བདག་ལ་ཡང་བདུད་རྩི་གང་ཡང་ཐོབ་ས་མ་རེད་བྱས་ནས། ད་མ་རེད་པ་ཐག་ཆོད་ཙམ་ཚམ་ཚོམ་མེད་པ་ཐེ་ཚོམ་མེད་པའི་སྒོ་ནས་དེ་ནས་མཆོངས་བྱས་ནས་བདུད་རྩི་སྐལ་བ་ཞིག་བླངས་པ་རེད། ཕ་གི་ད་ལྷ་གནས་ལ་ཡང་ལྷ་རྣམས་ལ་ཡང་ད་བདུད་རྩི་སྐལ་ཡང་བདུད་རྩི་དེ་བགོ་བའི་སྐབས་ལ་ཡང་དེ་ལ་མཆོངས་བྱས་ནས། དེ་ནས་ལྷ་མ་ཡིན་དབང་པོ་གིས་བདུད་རྩི་སྐལ་བ་ཞིག་བླངས་བྱས་ནས་དེ་མ་ཐག་འཐུངས་པ་རེད། བས་དེ་སྐལ་བ་དེ་བླངས་པ་དེ་ག་རང་འཐུངས་བསྡད་པ་རེད། འཐུངས་ཡོང་དུས་ག་ལ་དེ་ནས་སྐབས་དེ་ལ་ཡང་ད་ལྟ་དེ་བརྒྱ་བྱིན་གྱིས་ད་ཅིག་གི་ལྷ་མ་ཡིན་གྱི་ཡོང་གི་འདུག་ན་ད་སྟོབས་ཟེར་ཡག་གི་གནོད་སྦྱིན་ལག་ན་རྡོ་རྗེ། གནོད་སྦྱིན་ལག་ན་རྡོ་རྗེ་ལ་ཡང་གནམ་ལྕགས་ལས་གྲུབ་པའི་འཁོར་ལོ་མེ་འབར་བ་ཅིག་བཞག་ཡོད་རེད་བ། ད་ལྷ་མ་ཡིན་སླེབས་སོང་ན་རྒྱོབ་གསུངས་པ་ནང་བཞིན་བྱས་ནས། དེ་ནས་སྐབས་དེ་ལ་ཡང་ལག་ན་རྡོ་རྗེ་གིས་ད་གནོད་སྦྱིན་ལག་ན་རྡོ་རྗེ་གིས་ལྷ་མིན་དབང་པོ་ལ་ཡང་འཁོར་ལོ་དེ་བསྣུན་པ་རེད། འཁོར་ལོ་དེ་གཞུས་པ་རེད་ཟེར་དུས་གནམ་ལྕགས་ལས་གྲུབ་པའི་འཁོར་ལོ་དེ་གཞུས་བྱས་ནས་དེ་ནས་མགོ་བཅད་བཞག་པ་རེད། མགོ་བཅད་བཞག་རྒྱུ་མགོ་བཅད་ཚར་ཡོང་དུས་ག་ལ་ད་ཁོ་དེའི་སྔོན་ལ་ཡང་བདུད་རྩི་ཕོར་པ་ད་བདུད་རྩི་ཅིག་སྐལ་བ་འདྲ་བ་ཅིག་སྐལ་བ་འདྲ་བ་ཅིག་ཐོབ་ཡོད་རེད། ལྷ་མ་ཡིན་དབང་པོ་དེ་ལ་ཡང་སྐལ་བ་འདྲ་བ་ཐོབ་པ་ཡིན་དུས་སྐེ་བཅད་པ་རེད་བྱས་ནས་ཡང་འཆི་ཡོད་མ་རེད། ད་འཆི་མ་ཤི་བ་བྱས། བདུད་རྩི་དེ་གི་སྟོབས་ཀྱིས་འཆི་བ་དེ་མ་བྱུང་བ་བྱས། ག་རེའི་རྣམ་པར་གྱུར་པ་ཟེར་ན་སྒྲ་གཅན་གྱི་རྣམ་པར་གྱུར་པ་རེད་ཟེར་གྱི་འདུག་སྒྲ་གཅན་ཟེར་ད་ལྷ་དབང་པོ་ད་ཅིག་སྒྲ་གཅན་ཟེར་གྱི་འདུག་སྒྲ་གཅན་ཟེར་ད་ལྟ་ང་ཚོ་ག་རེ་ཟེར་བ་རེད། སྒྲ་གཅན་ཟེར་དུས་ག་ལ་ང་ཚོ་ད་ལྟ་ཅིག་གི་ཟླ་བ་ནང་ལོགས་ཟླ་བ་ཟ་མཁན་ཟླ་བ་འཇུ་མཁན་ཅིག་འདུག་ང་ཚོ་གཟའ་འཛིན་ཟེར་གྱི་འདུག་གཟའ་འཛིན་གཟའ་ཟེར་མཁན་གཟའ་ཟླ་བ་འཛིན་མཁན་གྱི་ད་ལྷ་ཅིག་འདུག་འོ་འདི་ལ་ཡང་སྒྲ་གཅན་ཟེར་གྱི་འདུག་འོ་ད་སྒྲ་གཅན་དུ་གྱུར་པ་རེད། བདུད་རྩི་བྱིན་གྱིས་བརླབས། བདུད་རྩི་དེ་ལོངས་སྤྱོད་པ་ཡིན་དུས་དེ་ནས་ལྷ་མ་ཡིན་དབང་པོ་དེ་མ་ཤི་བ་བྱས། ལྷ་མ་ཡིན་དབང་པོ་དེ་སྒྲ་གཅན་གྱི་ད་ངོ་བོར་གྱུར་སོང་རེད། ད་སྒྲ་གཅན་ངོ་བོར་གྱུར་པ་ཡིན་དུས་ཁོ་སྒྲ་གཅན་ད་ཁོ་སྒྲ་གཅན་ཆགས། ད་སྒྲ་གཅན་ངོ་བོ་ཆགས་ཡིན་དུས་ག་ལ་དེ་ནས་ས་སྒྲ་གཅན་ཁོ་ཁྲོས་ནས་ལྷ་ཡི་བུ་ཟླ་བ་ལ། བདག་གི་བདུད་རྩི་ཁོ་སྐལ་ཙམ་ལེན་ཕྱིར་འོངས་པ་ཁྱོད་ཀྱིས་ལག་ན་རྡོ་རྗེ་གཏད་ནས་བདག་གི་སྐེ་བཅད། འོ་ད་དེ་ཡིན་དུས་ག་ལ་ལག་ན་རྡོ་རྗེ་ཟེར་དུས་ག་ལ་ད་ལྟ་དེ་ཡ་གི་བརྒྱ་བྱིན་གྱི་ད་སོ་བཏགས་ས་ལྷ་ཡི་བུ་ཟླ་བ་བྱས། དེ་ནས་ལྷ་ཡི་བུ་ཟླ་བ་བྱས། དེ་ནས་ག་རེ་ཟེར་བ་རེད། གནོད་སྦྱིན་ལག་ན་རྡོ་རྗེ་ལ་ཡང་གནམ་ལྕགས་ལས་གྲུབ་པའི་འཁོར་ལོ་སྤྲད་ནས་དེ་ནས་ལྷ་མ་ཡིན་དབང་རྣམས་སྟོབས་རྒྱོབ་ཟེར་མཁན་དེ་ཕལ་ཆེར་བརྒྱ་བྱིན་རེད་བ། ཡིན་དུས་ག་ལ་ད་དེ་རེད། བདག་གི་བདུད་རྩི་ཐོབ་སྐལ་ཕྱིར་འོངས་པ་ཁྱོད་ཀྱིས་ལག་ན་རྡོ་རྗེ་ལ་གཏད་ནས། ལག་ན་རྡོ་རྗེ་ལ་བཤད་ནས། ཁྱོད་ཀྱིས་ལག་ན་རྡོ་རྗེ་ལ་བཤད་ནས་བདག་གི་སྐེ་བཅད། ནམ་ཞིག་ཁྱོད་ཆེར་རྒྱས་པའི་དུས་སུ་བདག་གིས་ཀྱང་ཁྱོད་ཟ་བར་གྱུར་ཅིག་ཅེས་དམོད་པ་བོར་ལ། ད་དེ་ཡིན་དུས་ད་ལྟ་དེ་ལོ་རྒྱུས་དེ་བྱུང་རིམ་དེ་འདི་རེད་བ། བརྒྱ་བྱིན་གྱིས་ལྷ་ཡི་བུ་ཟླ་བ་གསོད་པར་བསྐུལ། དེ་ནས་གནོད་སྦྱིན་ལག་ན་རྡོ་རྗེ་ལ་གནམ་ལྕགས་ལས་གྲུབ་པའི་འཁོར་ལོ་མེ་འབར་བ་དེ་སྤྲད། ལྷ་མ་ཡིན་འོང་གི་འདུག་ན་རྒྱོབ་ཟེར་ནས་གསོད་ཟེར་ནས་ད་ལབ་པ་ནང་བཞིན་བྱས་ནས། དེ་ནས་བྲལ་བསྡད་བསྡད་པའི་སྐབས་ལ་ཡང་དེ་ནས་ལྷ་མ་ཡིན་དབང་པོ་གིས་ལྷ་ཡི་བུ་སྤྲུལ། དེ་ནས་ལྷ་ཡི་གྲལ་ཞུགས། ཞུགས་ཡོང་དུས་ག་ལ་ལྷ་ཡི་དབང་པོ་ལྷ་ཡི་གི་ད་བུ་ག་རེ་ཟ། ལྷ་ཡི་བུ་ཟླ་བ་ཟེར་དོ། ལྷ་ཡི་བུ་ཟླ་བ་གིས་ལྷ་མ་ཡིན་ཡོད་པ་མཐོང་ནས་དེ་ནས་གནོད་སྦྱིན་ལག་ན་རྡོ་རྗེ་ལ་བཤད། གནོད་སྦྱིན་ལག་ན་རྡོ་རྗེ་གིས་དེ་ནས་ལག་ལ་ཐོགས་ཏེ་ཡང་འཁོར་ལོ་མེ་འབར་བ་དེ་གཞུས་བྱས་ནས་ཁོ་སྐེ་བཅད་པ་རེད་བ། སྐེ་བཅད་སོང་བྱས་ནས་དེ་ནས་ད་ལྟ་དེ་སྐེ་བཅད་པ་ལ་དེ་ནས་ད་ལྟ་དེ་ལྷ་མ་ཡིན་དེ་ད་ལྟ་སྒྲ་གཅན་ངོ་བོར་གྱུར་པ་རེད་བ། སྒྲ་གཅན་ངོ་བོར་གྱུར་ཡོང་དུས་ད་སྒྲ་གཅན་ཆགས་བསྡད་དུས་དེ་ནས་ལྷ་ཡི་བུ་ཟླ་བ་ལ་ཁོང་ཁྲོ་བྱེད་ཀྱི་ཡོད་རེད། ཁྱེད་རང་གིས་ང་བདུད་རྩི་ཐོབ་ཡག་གི་ཆེད་དུ་ཡོང་བའི་སྐབས་ལ་ཁྱོད་ཀྱིས་ལག་ན་རྡོ་རྗེ་ལ་ཡང་ལྷ་མ་ཡིན་འདུག་ལྷ་མ་ཡིན་དབང་པོ་འདུག་བྱས་ནས་ཁྱེར་བ་ལ་བརྟེན་ནས་ད་ལྷ་མ་ཡིན་དབང་པོ་ད་ག་རེ་ཟ་གནོད་སྦྱིན་ལག་ན་རྡོ་རྗེ་གིས་བདག་གི་སྐེ་བཅད་སོང་། བྱས་ཙང་ད་ཁྱེད་རང་ནམ་ཞིག་ལྷ་ཡི་བུ་ཟླ་བ་ཁྱེད་རང་ནམ་ཞིག་ཆེར་རྒྱས་པའི་དུས་སུ་ཡང་ཆེན་པོ་ཆགས་པའི་དུས་སུ་ངས་ཁྱོད་ཟ་བར་གྱུར་ཅིག་ཟེར་སྨོན་ལམ་ལོག་པ་བརྒྱབ་པ་རེད། སྨོན་ལམ་ལོག་པ་བརྒྱབ་ཡོང་དུས་ག་ལ་དེའི་སྐབས་སུ་ལྷ་ཡི་བུ་ཟླ་བས་ཀྱང་ཟེར། ལྷ་ཡི་བུ་ཟླ་བས་ཟེར་དུས་ད་ལྟ་དེ་བརྒྱ་བྱིན་གྱིས་གསོད་པར་བསྐུལ་བཞིན་གྱི་ལྷ་ཡི་བུ་ཟླ་བ་གིས་ཀྱང་སྨོན་ལམ་ག་རེ་བརྒྱབ་ལབ་ན། དེ་སྐབས་སུ་ལྷ་ཡི་བུ་ཟླ་བས་ཀྱང་། གལ་ཏེ་བདག་སྒྲ་གཅན་གྱིས་ནམ་བཟུང་ན་དེའི་ཚེ་གང་ཟག་སུས་དགེ་བ་བྱས་པ་ཐམས་ཅད་འབུམ་འགྱུར་དུ་གྱུར་ཅིག་ཅེས་སྨོན་ལམ་བཏབ་བོ་ཟེར། ད་དེ་ཡིན་དུས་ང་ཚོ་ནམ་རྒྱུན་ཟླ་བ་གཟའ་འཛིན་བྱེད་པའི་སྐབས་དེ་ལ་ཡང་དགེ་བ་བྱས་པས་ན་དགེ་བ་ཆེན་པོ་ཐོབ་ཀྱི་རེད་ཟེར་ཡ་ཅིག་འདུག་ཨོ་ད་དེ་དེ་འདྲས་ཅིག་གི་གཏམ་རྒྱུད་དེ་ནས་བྱུང་ཡིན་ས་རེད། ང་ཚོ་གཟའ་འཛིན་བྱེད་པའི་སྐབས་ལ། ཟླ་བ་གཟའ་འཛིན་ཡོད་པའི་སྐབས་དེ་ལ་ཡང་དགེ་བ་བྱས་པས་ན་དགེ་བ་ཆེན་པོ་ཅིག་དགེ་བ་སྟོབས་ཆེན་པོ་ཅིག་ཡོང་གི་རེད་ཟེར་གྱི་འདུག་ད་ཡོང་ཡ་དེ་ལྷ་ཡི་བུ་ཟླ་བས་ཀྱི་སྨོན་ལམ་གྱི་མཐུ་ལ་བརྟེན་ནས་ཡོང་གི་ཡོད་ས་རེད། སྨོན་ལམ་རྒྱག་ཡིན་ཟེར་བ། སྨོན་ལམ་རྒྱབ་འདུག་བ། གྱུར་ཅིག་ཅེས་སྨོན་ལམ་བཏབ་ས། དེ་ལྟར་སྒྲ་གཅན་གྱིས་སྔར་དམོད་པ་བོར་བས་ད་ལྟ་འཛམ་བུ་གླིང་འདིར་ཟླ་བ་ཉ་གང་བའི་ཚེ་ཟས་འཛིན་ཞིང་ཉི་མ་དང་ཟླ་བ་ཐག་ཉེ་བས་ཟླ་བ་དང་ནོར་ནས་ལྟུང་བའི་ཚེ་ཟས་འཛིན་པ་བཞིན་ཟས་ཟེར་དུས་སྒྲ་གཅན་གྱིས་འཛིན་པ་ཡིན་ཞིང་ཟེར། ལྷ་ཡི་བུ་ཟླ་བས་ཀྱང་ཟེར། སྔར་སྨོན་ལམ་བཏབ་པའི་མཐུས་ད་ལྟ་གླིང་འདིར་ཟླ་བ་གཟའ་འཛིན་གྱི་ཚེ་དགེ་བ་གང་བསགས་པ་ཐམས་ཅད་འཕེལ་སྟོབས་ཆེ་བ་ཡིན་པ་རིག་བྱེད་ཀྱི་གཏམ་རྒྱུད་ལས་བཤད་དོ་ཟེར། འོ་ད་དེ་ཡན་ཆད་ཀྱི་ད་རིགས་རྒྱུད་ལ་ད་ལྟ་ང་ཚོ་ཟླ་བ་གཟའ་འཛིན་ལ་དགེ་བ་ཕུན་སུམ་ཚོགས་པ་ཡོང་ཡ་དང་དགེ་བ་སྟོབས་ཆེན་པོ་ཅིག་བསགས་ཡ་ཡོང་གི་རེད་ཟེར་ན། ད་རིག་བྱེད་ཀྱི་ད་རིག་བྱེད་ཀྱི་གཏམ་རྒྱུད་ལ་དེ་འདྲ་བྱུང་ཡོད་རེད་བཤད་འདུག་བ། ད་དེ་ཡན་ཆད་ཀྱི་ག་རེ་བཤད་ཡོད་ལབ་ན། ལྷ་ཡི་བུ་ད་ལྟ་དེ་ལྷ་མ་ཡིན་དང་ལྷ་གཉིས་དེ། རེད་བ། ད་ཅིག་གི་གཡོ་སྒྱུ། གཡོ་སྒྱུ་གི་ད་ཚིག་འཇམ་པོ་དེ་ལ་ཅིག་གི་ག་རེ་ཟེར་བ་ར། གཡོ་སྒྱུའི་ཚིག་འཇམ་ལ་བརྟེན་ཉན་པས་ན་ད་གཏམ་རྒྱུད་དེ་ཡོང་གི་རེད། གཏམ་རྒྱུད་དེ་གི་དཔེ་ནང་བཞིན་བྱས་ནས་སོ་སོ་ལ་གོ་བ་ཐེབས་ཀྱི་རེད། ལྷ་དབང་པོ་བརྒྱ་བྱིན་གྱིས་ལྷ་མ་ཡིན་ལ་ད་ཚིག་སྙན་པོ་གཡོ་སྒྱུ་དེ་བདུད་རྩི་ཐོབ་ཡ་རེད་བ། བདུད་རྩི་དང་དེ་འདྲས་ཀྱི་ཐོབ་ཡ་ཆེད་དུ་རེད་བ། ལྷ་ཡི་དབང་པོ་བརྒྱ་བྱིན་གྱིས་སྤྲུལ་པའི་གི་བུད་མེད་དེ། ད་ ད་དེ་འདྲའི་མ་བྱུང་རབས་འདྲ་པོ་བཤད་སོང་། ལྷ་ཡི་དབང་པོ་སྤྱིར་བཏང་ངོས་ནས་བདུད་རྩི་བུམ་པ་གང་། བདུད་རྩི་བུམ་པ་གང་དེ་ལྷ་མ་ཡིན་ཁྱེར་བར་བྱེད། ཡིན་ནའི་ཁོ་རང་ལ་ཡ་རག་ཡག་གི་ཆེད་དུ་ལྷ་ཡི་བུ་མོ་གི་སྤྲུལ་པ་སྐྱེས་ནས། ལྷ་མ་ཡིན་གྱི་བུ་མོ་གི་སྤྲུལ་པ་སྐྱེས་ནས། དེ་ནས་ཚིག་འཇམ་པོ་བཤད་ནས། དེ་ནས་མཐའ་མ་ལ་ཡ་བདུད་རྩི་གང་ཡང་མ་རག་པར། ཅིག་གི་ལྷ་མ་ཡིན་ལ་བདུད་རྩི་ཐོབ་རྒྱུ་ཕར་བཞག་མཐའ་མ་ལྷ་མ་ཡིན་དབང་པོ་ཡང་སྐད་ཆད་དགོས་ཡ་ཅིག་རེད་བ། སྐད་ཆད་ནས་དེ་ནས་མཐའ་ལ་ཡ་སྒྲ་གཅན་ངོ་བོ་གྱུར་དགོས་ཡ་ཅིག་ཆགས་སོང་བ། ད་དེ་ག་རེ་རེད། ལྷ་ཡི་དབང་པོ་བརྒྱ་བྱིན་གྱིས་སྤྲུལ་པའི་གི་བུད་མེད་ཀྱི་ཚིག་འཇམ་པོ་བཤད་པ་དེ་རེད་བ། ཚིག་འཇམ་པོ་བཤད་པ་དེ་གཡོ་སྒྱུ་དེ་བདུད་རྩི་ཐོབ་ཡ་ཆེད་དུ་རེད། བསམ་བློ་དེ་བདུད་རྩི་ཐོབ་ཡ་ཆེད་དུ་རེད་ཞེས་ནི་ཡང་སྐད་ཆ་བཤད་ཡ་དེ་དཔེ་དེ་འཇིག་རྟེན་གྱི་ལུགས་དང་འཇིག་རྟེན་གྱི་མི་ལུགས་མི་ཆོས་ཀྱི་ལུགས་ལྟར་ཟེར་ཡ་སུ་རེད། ད་དེ་འདྲའི་གི་འགྲོ་སྟངས་དེ་བྱེད་དགོས་རེད་ཞེས་འཇམ་པོ་བཤད་ཡོང་དུས་ལྷ་མ་ཡིན་ཐམས་ཅད་དཔེ་དེ་འོ་ད་ཕྲག་དོག་སྤངས་ནས་རེ་བ་མ་དགའ་བ་མེད་ནས་གང་ག་ལོ་ད། བརྒྱ་བྱིན་གྱིས་སྤྲུལ་བཞག་རྒྱུ་གི་བུད་མེད་དེ་ལ་ཡང་ད་བདུད་རྩི་ཕོར་པ་གང་བཞག་པ་ཁེལ་སོང་བ། དེ་ཡིན་དུས་གང་ལ་ད་ཅིག་གི་སེམས་ནང་ལོགས་ལ་གཡོ་སྒྱུ་དེ་ཡོད། སེམས་ནང་ལོགས་ལ་ཡང་ཅིག་གི་བསམ་ངན་པ་ཅིག་དྲན། སྐད་ཆ་འཇམ་པོ་བཤད་པ་དེ་འདྲས་ཅིག་གི་ངག་ལ་ཉན་པ་ཡིན་ན་མཐའ་མ་ཕུང་ཡ་རེད། ཕུང་ཡ་དེ་གཏམ་རྒྱུད་དེ་ལ་བལྟས་པས་ནས་དེ་དང་འདྲ་བ་ད་སོ་སོ་ལ་ཕུང་གི་རེད་གསུང་ཡ་ཞིག་གཏམ་རྒྱུད་ལུང་དྲང་དགོས་རྒྱུ་མཚན་དེ་རེད་རོ། འོ་ད་དེ་གི་ག་རེ་གསུངས་འདུག་ཟེར་ན་ཚིགས་བཅད་13་པ་དེ་གཡོ་ཅན་གྱི་ངག་འཇམ་པོ་ལ་མི་ཉན་ཟེར་གྱི་རེད་བ། གཡོ་སྒྱུ་ཡོད་དེ་ཉིད་གང་ཟག་ཅིག་གིས་སྐད་ཆ་འཇམ་པོ་བཤད་པའི་རྒྱུ་མཚན་གྱིས་དེའི་ཁ་ལ་ཉན་རྒྱུ་ཡོད་མ་རེད་གསུང་ཡ་དེ་བྱས། དེ་ནས་ད་14་པ་དེ། 14་པ་དེ་དེ་རེད། ད་གནོད་སེམས་ཀྱི་ད་ཚིག་མི་ཉན་གསུང་ཡ་ད་ག་འདྲ་རེད་ཟེར་ན་རྩ་བ་འདིར་བཞག་གནོད་སེམས་ཅན་གྱི་ཚིག་མི་ཉན། དེ་ཡི་ཚིག་རྣམས་ཉན་བྱེད་པ། བདག་ལ་ཕན་པ་མི་འབྱུང་སྟེ། འོག་ནས་བསྲེགས་པས་ཕུང་བ་བཞིན་ཟེར། ད་རེད་བ། ཇི་ལྟར་གནོད་སེམས་ཀྱི་ཚིག་བསམ་བློ་ནང་ལོགས་ལ་གནོད་སེམས་ཡོད་པ་བྱས་རེད་བ། བྱས་ཙང་ང་ཚོ་དེ་ད་ང་ཚོ་སངས་རྒྱས་པའི་ཆོས་ནང་ལོགས་ལ་གཙོ་བོ་དེ་སེམས་རེད་སེམས་རེད་གསུང་ཡ་ཞིག་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་ཁོ་རང་ལ་ད་སྡོམ་རྒྱག་ཡོང་དུས་བདག་ཉིད་བདག་ཉིད་མགོན། བདག་ཉིད་བདག་ཉིད་སྐྱབས་གསུང་གི་འདུག་བ། རང་གི་སེམས་ཐུལ་བ་རང་གི་སྐྱབས་རེད། རང་གི་སེམས་མ་ཐུལ་རང་གི་དགྲ་རེད་གསུང་ཡ་ཞིག་ཡོད་རེད་བ། ད་གནོད་སེམས་དེ་རང་གི་དགྲ་རེད་བ། གནོད་སེམས་རང་གི་དགྲ་ཡིན་དུས་ག་ལ་གཞན་གྱི་གནོད་སེམས་ཡང་སོ་སོ་ལ་གནོད་ཀྱི་ཡོད་རེད་བ། རང་གིས་གཞན་ལ་གནོད་སེམས་སྐྱེས་པས་ན་སོ་སོ་ལ་གནོད་ཀྱི་ཡོད་པ་དང་ཨ་ཅང་ཅང་བྱས་རེད་བ། གཞན་གྱིས་གནོད་སེམས་སྐྱེས་ནས་ཅིག་གིས་གནོད་སེམས་བྱས་པས་ན་ཡང་གནོད་སེམས་བསམ་བློ་སྦུག་ལ་ཡང་གནོད་སེམས་སྐྱེས་པས་ན་ང་ཚོ་ལ་གནོད་ཀྱི་ཡོད་རེད། ཁོ་རང་ལ་གནོད་ཀྱི་ཡོད་རེད། ང་ཚོ་ལ་གནོད་ཀྱི་ཡོད་རེད་བ། དེ་ཡིན་དུས་ད་གནོད་སེམས་ཡོད་དེ་ཉིད་མི་གཅིག་གིས་ཚིག་འཇམ་པོ་འདྲ་པོ་བཤད་པས་ན་དེ་མི་ཉན། རེད་བ། ཚིག་འཇམ་པོ་འདྲ་པོ་བཤད་ནས་ཉན་རྒྱུ་ཡོད་མ་རེད། དེ་ཉན་པ་ཡིན་ན་དེ་ནས་སོ་སོ་ལ་ནི་ཕན་པ་ཡོང་གི་ཡོད་མ་རེད། རེད་བ། ད་གནོད་སེམས་བཤད་ཚར་བའི་རྗེས་ལ་རང་ལ་ཡང་ཕན་པ་མེད། རང་ལ་ཡང་གནོད། གཞན་ལ་ཡང་གནོད་ཀྱི་ཡོད་རེད། རེད་བ། དཔེར་ན་སོ་སོ་འདྲ་པོ་ཅིག་མི་གཅིག་ལ་གནོད་སེམས་སྐྱེས་པ་ཡིན་ན་སོ་སོ་ལ་སྒོ་ཀུན་ནས་གནོད་ཡ་ཡོད་པ་ཐག་ཆོད་པ་བྱས། གཞན་ལ་ཡིན་ན་གནོད་ཀྱི་ཡོད་རེད། ད་གཞན་ལ་གནོད་ཡ་དེ་ད་ཅིག་གི་ཕན་པའི་བསམ་པ་ཅིག་ག་རེ་ཟེར་བ། ད་སྐད་ཆ་འཇམ་པོ་བཤད་པ་ཡིན་ན་གཞན་ལ་གནོད་བསྡད་ཀྱི་ཡོད་རེད། བྱས་ཙང་ད་དེ་མི་དགེ་བ་རེད་གསུང་གི་ཡོད་རེད་བ། ང་ཚོའི་བསམ་བློ་སྦུག་ལ་ཡང་གནོད་སེམས་སྐྱེས་ནས་སྐད་ཆ་འཇམ་པོ་བཤད་ནས་དེ་མི་དགེ་བ་རེད། རེད་བ། ལུས་ཀྱི་རྣམ་འགྱུར་བཟང་པོ་བསྟན་ནས་དེ་མི་དགེ་བ་རེད། ལུས་ཀྱི་འཇམ་པོ་བྱས་པ་ཡིན་ན་དེ་མི་དགེ་བར་གསུངས་ཡོད་བ། ད་སེམས་སྦུག་ནས་བརྩེ་སེམས་ཀྱི་ཐོག་ནས་ལུས་ཀྱིས་ཅིག་ཞུས་པ་ཡིན་ན་ཡང་དེ་མི་དགེ་བ་མ་རེད་གསུང་གི་ཡོད་རེད་བ། རེད་བ། ལུས་ཀྱི་མི་དགེ་བ་མ་རེད། ངག་གི་སྐད་ཆ་རྩུབ་པོ་འདྲ་པོ་བཤད་པ་ཡིན་ན་དེ་མི་དགེ་བ་མ་རེད་གསུང་གི་ཡོད་རེད་བ། ད་གཙོ་བོ་དེ་སེམས་རེད་དོ། སེམས་ཟེར་དེ་གང་ལ་གནས་དུས་ག་ལ་གནོད་སེམས་སྐྱེས་དང་དགེ་སེམས་སྐྱེས་མ་སྐྱེས་བསམ་བློ་བཏང་། དགེ་སེམས་སྐྱེས་པ་ཡིན་ན། ད་ལུས་ངག་ཡིད་གསུམ་དགེ་བ་ཆགས་བསྡད་ཡོད་རེད། གནོད་སེམས་སྐྱེས་བསྡད་པས་ན་ལུས་ངག་ཡིད་གསུམ་མི་དགེ་བ་ཆགས་བསྡད་ཡོད་རེད། དེ་ཡིན་དུས་ལུས་ངག་ཡིད་གསུམ་མི་དགེ་བ་ཆགས་བསྡད་ཡིན་གཅིག་ལ་རང་ལ་ཕན་གྱི་མེད་པ་དང་གཞན་ལ་ཕན་གྱི་མེད་པ་བཤད་མ་དགོས་པ་བྱས་རེད་བ། དེ་འདྲ་ཡིན་ཙང་གནོད་སེམས་ཡོད་དེ་ཉིད་གང་ཟག་གཅིག་གིས་ཚིག་ཉན་རྒྱུ་ཡོད་མ་རེད། རང་གིས་ཀྱང་གནོད་སེམས་བྱས་ནས་ཚིག་འཇམ་པོ་བཤད་རྒྱུ་ཡོད་མ་རེད། རེད་བ། ད་དོན་དག་འདི་རེད་བ། རང་གིས་ཀྱང་བསམ་བློ་སྦུག་ལ་ཡང་གནོད་སེམས་སྐྱེས། ཕ་རོལ་པོ་ཚིག་འཇམ་པོ་བཤད་རྒྱུ་ཡོད་མ་རེད། ཕ་རོལ་པོ་གིས་ཡང་གནོད་སེམས་སྐྱེས་པའི་ཐོག་ནས་ཚིག་འཇམ་པོ་བཤད་པའི་འདི་ངག་ལ་ཉན་རྒྱུ་ཡོད་མ་རེད། དེ་ཉན་པ་ཡིན་ན་སྐྱོན་ག་རེ་ཡོང་ངེས་ཟེར་ན། འོག་དང་བསྲེགས་པས་ཕུང་བ་བཞིན། འོག་ནས་བསྲེགས་པས་ཕུང་བ་བཞིན་ཟེར། ད་དེ་གཏམ་རྒྱུད་དེ་རེད། འོག་ནས་བསྲེགས་པས་ཕུང་བ་བཞིན་གཏམ་རྒྱུད་དེ་ག་རེ་ཟེར་ན། གཏམ་རྒྱུད་དེ་རེད། འོལ་མོ་དང་སྲེག་པ་ཟེར་དོ། སྲེག་པ་ལབ་དུས་བྱ་སྲེག་པ་ཟེར་གྱི་དོ། ད་ང་ཚོ་བྱ་བལྟས་ཚེ་བྱ་བྱིའུ་ཟ་དེ་ཡིན་གྱི་དོ། བྱ་བྱིའུ་ཟ་ད་བྱིའུ་ཆུང་ཆུང་དེ་འདྲ་ཟ་དེ་ཡིན་སྲེག་པ་ཟེར་གྱི་དོ། རེད་བ། ང་ཚོས་ནི་སྲེག་པ་ཡིན་ན་ཅི་ལ་རེད་བ། བྱ་སྲེག་པ་ཟེར་གྱི་དོ། འོ་ད་སྲེག་པ་དེ་དང་འོལ་མོ་གཉིས་གྲོགས་པོ་སྒྲིག་པའི་ལོ་རྒྱུས་ད་གཏམ་རྒྱུད་བཤད་ཀྱི་ཡོད་རེད། འོ་ད་དེ་གཏམ་རྒྱུད་ནི་ཟེར། སྔོན་འོ་ཞིག་དང་བྱ་སྲེག་པ་ཞིག་གྲོགས་བསྒྲིགས་ཏེ་གནས་པ་ལ་ཟེར། ད་གྲོགས་པོ་བྱས་ནས་རེད་བ། འོལ་མོ་གཅིག་དང་བྱ་སྲེག་པ་གཅིག་གྲོགས་བསྒྲིགས་ནས་གནས་པ་ལ། ཉིན་ཞིག་སྲེག་པ་ཟས་འཚོལ་བར་སོང་བའི་ཤུལ་དུ་འོལ་མོས་སྲེག་པའི་ཕྲུ་གུ་བདུན་ཡོད་པ་ལ་གཅིག་ཟོས་ཀྱང་ཟེར། གཅིག་ཟོས་ཀྱང་སྲེག་པས་མ་ཤེས་ཁུལ་བྱས་ནས་བསྡད་ཟེར། ད་དེའི་སྐོར་ལ་བྱ་སྲིག་པ་དེ་ཚོ་ལ་ཡང་ང་ཚོ་བྱ་སྒྲོ་སྐྱེ་གི་རེད་བ། བྱ་སྒྲོ་སྐྱེ་ཡིན་དུས་དེ་ལ་ཡང་ད་བྱ་སྲིག་པ་དེ་ལ་ཡང་བྱ་སྒྲོ་འདྲ་བོ་བདུན་ཡོད་ས་རེད། དེ་ཡིན་དུས་འོལ་མོ་དང་ཁོ་གཉིས་གྲོགས་པོ་བསྒྲིགས་ཚར་རེད། གྲོགས་པོ་བསྒྲིགས་ཚར་དུས་ད་བྱ་སྲིག་པ་དེ་ད་བྱ་གི་བྱ་སྒྲོ་གི་ཆེད་དུ་ཟས་འཚོལ་བར་འགྲོ་བའི་སྐབས་ལ་ཡང་འོལ་མོ་གིས་འོལ་མོ་ཟེར་བྱ་ད་སེམས་ཅན་འོལ་མོ་ཟེར་བྱ་བ་དེ་གིས་ད་བྱ་སྲིག་པའི་གི་སྤུ་གུ་གཅིག་ཟ་ཚར་བ་རེད། ཟ་བ་ཡིན་ན་ཡང་བྱ་འོལ་མོ་སྲིག་པ་གིས་མ་ཤེས་དུས་མ་ཤེས་དུས་འདྲ་བྱས་ནས་བསྡད་པ་རེད། དེ་ནས་འོལ་མོ་ཁ་རྙོག་ནས་ཟ། ད་ཉི་མ་ཁ་རྙོག་ནས་ཟེར་དུས་ད་ཁོ་གཅིག་ཟ་ཚར་དུས་ད་དེ་ནས་ཁ་རྙོག་ནས་ཉི་མ་རེ་རེ་བཞིན་དུ་ཕྲུ་གུ་རེ་བཟོས་ཏེ་ཕྲུ་གུ་རྣམས་རྫོགས་སོང་བ་རེད་ཟ། ད་ཉི་མ་བདུན་ཕྲག་གཅིག་ནང་ལོགས་ལ་བྱ་རེ་རེ་བྱ་སྒྲོ་རེ་ཟ་དུས་རྫོགས་འགྲོ་གི་རེད་བ། རྫོགས་སོང་བ་ན་སྲིག་པས་ཤ་ཁོག་ལེན་མ་ནུས་མུག་ད་སྲིག་པ་དང་ཁོ་གཉིས་ཤ་ཆུང་ཤོར་ཚར་རེད་རེད་བ། འོལ་མོ་གིས་བྱ་སྲིག་པ་ཟ་འགྲོ་གི་རེད་མ་གཏོགས་ཕར་ཐོབ་གི་མ་རེད་བ། ཡིན་དུས་ག་ལ་ཤ་ཁོག་ད་དེ་འདྲས་ཀྱི་ལན་སློག་མི་ནུས་པ་མུག་འོན་ཀྱང་སྙིང་ཤིན་ཏུ་ན་ནས་བསྡད་ཡོད་པའི་ཚེ་ཟ། ད་ཁོ་བྱ་སྲིག་པ་དེ་སེམས་ཁྲལ་བསམ་བློ་ནང་ལོགས་ལ་ད་ཅིག་གི་ལུས་ཀྱི་ཐོག་ནས་སྟོབས་ཤུགས་ཆེ་ཆུང་ཤོར་ཚར་རེད། ཡིན་ན་ཡང་ད་ཁོ་ལ་ཡང་ཁོག་ལན་སློག་ཐུབ་ཡ་ནུས་པ་མེད་པ་ཡིན་དུས་སེམས་ནང་ལོགས་ལ་ན་ཚ་ཅིག་ན་བསྡད་པའི་ཚེ། བསྡད་ཡོད་པའི་ཚེ་ཉིན་ཞིག་གྲོག་པོ་གཅིག་གི་ནང་ན་རྔོན་པ་ཞིག་གིས་ཁས་ཤིག་བཙུགས་པའི་སྟེང་ན་ཟ། ཉི་མ་གཅིག་ལ་ཡང་གྲོག་ཁ་ཟེར་དུས་ང་ཚོ་འདི་འདྲ་ཡོད་ར། བྲག་ཁུང་འདྲ་བོ་གྲོག་རོང་འདྲ་བོ། འོ་ད་དེ་འདྲས་ཀྱི་ནང་ལོགས་ལ་རྔོན་པ་ཟེར་དུས་ག་རེ་རེད། རྔོན་པ་ཟེར་དུས་ང་ཚོ་འདི་ངོ་རོ། འོ་ད་དེ་སེམས་ཅན་རི་དྭགས་རྒྱག་མཁན། རི་དྭགས་རྒྱག་མཁན་གྱི་རྔོན་པ་རྒྱབ་ལབ་དུས་ང་ཚོ་ལྕགས་རྙི་རྒྱག་ཡ་དང་རི་དྭགས་འཇུ་ཡ་གི་འཕྲུལ་འཁོར་དེ་འདྲ་བཙུགས་ཡ་ཡོད་རེད་བ། ས་སྒང་ལ་བཙུགས་ཡ་ཡོད་རེད་བ། ས་སྒང་ལ་ཡ་རི་དྭགས་ཅིག་གི་སེམས་ཅན་དེ་འདྲའི་ཁོངས་ནས་འཇུས་ཏེ་བསྡད་དེ་འགྲོ་མ་ཐུབ་ཡ་བཟོ་ཡ་དེ་འདྲའི་རྔོན་པ་གི་རྒྱག་ཡ་ཡོད་རེད་བ། རྔོན་པ་གཅིག་གིས་ཉི་མ་གཅིག་དེ་འདྲའི་ཅིག་གིས་ས། གྲོག་ཁུང་གཅིག་ནང་ལ་རྔོན་པ་གཅིག་གིས་ཁས་ཤིག་བཙུགས་པའི་ཚེ་ཟེར། ཁས་ཤིག་ཟེར་དུས་ཕལ་ཆེར་འཕྲུལ་འཁོར་འདྲ་བོ་རེད་རོ། ད་ལྟ་དེ་སེམས་ཅན་འཇུ་ཡག་གི་འཕྲུལ་འཁོར་འདྲ་བོ་ཞིག་བཙུགས་ཡག་ཡོད་རེད། དེ་བཙུགས་པའི་སྟེང་ན་ས། ཤ་ནི་གུ་ཞིག་འདུག་པ་མཐོང་བས་ཟེར། ཤ་འདྲ་བོ་ཞིག་བཙུགས་ཀྱི་རེད་བ། ད་ང་ཚོ་འགའ་ཤས་ཀྱིས་དེ་འདྲ་ཞིག་འདུག་འོལ་མོ་དང་དེ་འདྲ་འཇུ་ཡག་ལ་ཡ་གཅིག་བཙུགས་ཡོང་དུས། ད་དེ་བཙུགས་སའི་སྒང་ལ་ཟ་ཡག་ཅིག་བཞག་གི་རེད་བ། ཤ་འདྲ་བོ་དང་ཅིག་ཟ་ཡག་ཅིག་བཞག་གི་ཡོད་རེད། རེད་བ། ང་ཚོ་དེ་འདྲ་ཡོང་གི་འདུག་དེང་སང་ཆ་བཞག་པ་ཡིན་ན། ཙི་ཙི་འཇུ། ཙི་ཙི་འཇུ་དུས་ག་འདྲ་བྱེད་ཀྱི་འདུག་ཙི་ཙི་འཇུ་ས་གི་སྣོད་དེ་ནང་ལོགས་ལ་ཤ་འདྲ་བོ་དེ་འདྲ་བཞག་བྱས་ནས་ཙི་ཙི་དེ་ཤ་དེ་ལ་ཡང་ད་ཅིག་ཁོང་ས་འདྲ་བོ་བཞག་དེ་ནས་ཤ་དེ་ལ་ཅིག་འཇུས་ཡོང་དུས་ཁོ་ཁོང་ས་དེ་མར་གར་སོ་ཞིག་ནས་དེ་ནས་དེ་ནང་ལ་ཚུད་འགྲོ་ཡོང་གི་འདུག་དཔེ་དེ་ནང་བཞིན་བྱས་ནས་རྔོན་པ་གིས་སེམས་ཅན་དུད་འགྲོ་ད་སེམས་ཅན་གཞན་པ་འཇུ་ཡས་ད་ཅིག་གི་ཤ་ཟན་རིགས་འཇུ་ཡོང་དུས་ག་ལ་ཤ་ཟན་རིགས་དང་ད་ག་རེ་འཇུ་དགོས་ནས་ཤ་ཟན་རིགས་འཇུ་ཡས་ཡིན་ན་དེ་ནས་ཤ་འདྲ་བོ་ཅིག་བཞག་ཤ་འདྲ་བོ་ཅིག་བཞག་ཡོད་པ་ཅིག་མཐོང་རེད། ད་ལྟ་དེ་བྱ་གི་བྱ་སྲིག་པ་ཟེར་མཐོང་རེད། སྲིག་པའི་བསམ་པ་ད་ནི་བདག་གི་འོ་ལན་ཁོ་ན་ཤ་གར་ས། སྲིག་པའི་བསམ་པ་ད་ནི་བདག་གི་འོ་ངན་ཁོ་ལ་ཤ་ལན་ལེན་པའི་གི་དུས་ལ་བབས་སོང་བསམ་ནས་མྱུར་བར་འོལ་མོ་གི་འཁྲིས་ལ་སོང་བ་རེད། འོལ་མོ་འཁྲིས་སུ་སོང་སྟེ། གྲོག་པོ་མ་གིའི་ནང་ན་ཟ་རྒྱུ་ཅིག་འདུག་ཀྱང་ཁྱེད་མེད་པར་བདག་གིས་ཟ་མ་ཕོད་ས། ད་ཁྱེད་རང་འགྲོ་དགོས་ཟེར་ནས་འོ་དེ་ཁྲིད་དེ་སོང་ནས་ཤ་བསྟན་ཏེ་ཐོག་མར་ཁྱེད་ཀྱིས་ཟོ་ཞིག་སྨྲས། ད་དེ་འོ་ག་གྲོག་རོང་དེ་མར་ཁྲིད། དེ་ནས་དེ་ཅིག་གི་རྔོན་པ་གིས་བཙུགས་བཞག་རྒྱུ་དེའི་སྒང་དེ་ལ་ཤ་ཅིག་ཡོད་ཟེར་བ་དེ་འོ་ས་ལ་མར་ཁྲིད་པ་རེད་ད། ཁྲིད་ནས་ད་ཤ་ཅིག་འདུག་ཟ་རྒྱུ་ཅིག་འདུག་ཁྱེད་མེད་པར་བདག་གིས་ཟ་མ་ཕོད། ད་ཁྱེད་རང་འགྲོ་ཟེར་ནས་འོ་དེ་ཁྲིད་སོང་བས་ཤ་དེ་བསྟན་པ་རེད། ད་དེ་འཕྲུལ་འཁོར་དེ་སྒང་ལ་ཤ་ཅིག་ཡོད་ད། རྐང་པ་ཁོང་ས་ཟེར་ནས་མི་འདུག་ད་ཅིག་ལག་པ་འཇུ་ས་ཁང་པ་ཁོང་ནས་ད་ཁོང་ས་ཅིག་ཡོད་རེད་བ། དེ་ལ་ཡ་ད་ཅིག་ཤ་ཞིག་བཞག་ཡོད་རེད། ཤ་ཞིག་བསྟན་པས་ས། བསྟན་ཏེ་ཐོག་མར་ཁྱེད་ཀྱིས་ཟོ་ཅིག་སྨྲས། འོ་ན་རེད། དེ་གལ་མི་འདུག་གལ་མེད་དམ་ཟེར་དུས་ག་ལ་སྲིག་པས་གལ་ཡོད་མེད། ངས་ལྟའོ་ཟེར་ནས་སོང་སྟེ་གཤོག་པ་གཉིས་བརྐྱངས་ཏེ་རྐང་པ་བསྐུམས་ཏེ་ཤ་ཁམ་གང་བཏོགས་ནས་ས། ཨ་མ་ཨ་ཅེ་འོལ་མོ་གང་ཡང་གལ་ཡང་མི་འདུག་ཅེས་སྨྲས། ད་བྱ་སྲིག་པ་གིས་གཤོག་པ་གཉིས་ཕར་བརྐྱངས། རྐང་པ་ཡང་ཕར་བརྐྱངས། དེ་ནས་ཤ་ཁམ་གང་ཙམ་ཅིག་བཏོགས་ནས་ད་ཕ་གིའི་ཤ་ད་ཅིག་གི་རྔོན་པ་གི་ད་ཅིག་གི་སེམས་ཅན་འཇུ་ཡག་གི་རྙི་དེའི་སྒང་ལ་ཡང་ཤ་ཡོད་པ་དེ་ཏོག་ཙམ་ཅིག་ཟ་བ་རེད། ཨ་ཅེ་འོལ་མོ་ལ་གང་ཡང་མི་འདུག་ཅེས་སྨྲས། དེ་ནས་འོ་ལ་དོགས་པ་ཙམ་ཡང་མེད་པར་གལ་དེའི་སྟེང་དུ་མཆོངས་སོང་སྟེ། གལ་དེའི་སྟེང་དུ་ཟེར་དུས་ད་ཅིག་གི་རྙི་བརྒྱབ་བཞག་ས་དེའི་སྒང་ལ་ཕར་མཆོངས་ནས། དེ་གང་ཡང་ག་ས་དོགས་པ་གང་ཡང་མེད་པར་དེ་གལ་དེའི་སྟེང་དུ་སོང་སྟེ། ཤ་ཚུར་འཐེན་པ་ན་ས། གལ་དེ་ད་ཅིག་རྙི་བརྒྱབ་བཞག་པ་དེའི་སྒང་ལ་ཕར་སོང་བྱས་ནས་དེ་ནས་ཤ་ཡོད་ས་དེ་ཚུར་འཐེན་ཡོང་དུས་ག་ལ་དེ་ནས་གལ་རྡེབ་ནས་ས་ད། གལ་རྡེབ་ནས་ཟེར་དུས་ད་ཅིག་ཤ་དེ་ཤུགས་རྒྱབ་ཡོང་དུས་ག་ལ་དེ་ཕ་གིའི་སྐེ་ས་བྱ་བར་དེ་ཐེབས་པ་རེད། དེབ་ནས་ས། དེབ་ནས་འོག་མ་སྒོ་ནང་དུ་ཚུད་དེ་ས། འོག་མ་སྒོ་ད་འདྲ་ཟེར། ད་ལྟ་དེ་ནང་བཞིན་གྱི་རེད་རོ། སེམས་ཅན་དེ་ནང་བཞིན་དཔེ་དེ་ནང་བཞིན་ཤར་ཕྱོགས་དོ་ཉ་ད་ལྟ་ག་རེ་ཟེར་བ་རེད་དེ། ཙི་ཙི་བརྗོད་ཡག་གི་དེ་འདྲའི་འོ་ད་དེ་འདྲའི་ཡ། དེ་འདྲའི་ཐེངས་འདི་ད་མ་ནི་ནེམ་ཡ་བརྗོད་རོ། དེ་གི་འོག་མ་སྒོ་ནང་ལ་འོག་མ་སྒོ་གྱེན་དུ་ཚུད་དེ་མཇུག་མ་གཡབ་གཡབ་བྱེད་བཞིན་ས། མཇུག་མ་གཡབ་གཡབ་བྱེད་ཀྱི་ད་དེ་ནང་ལོགས་ལ་ཚུད་སོང་རེད། ད་ཕ་གི་རྔོན་པ་གི་སྐྱབས་བཞག་འཇོག་གི་རྙི་དེ་ནང་ལོགས་ལ་ཡ་སྒོ་ཡ་ཚུད་ད་མ་སྒང་ལ་མ་ནེམ་ཡ་དེ་ད་ཅིག་འཇུ་ཡ་དེ་འཇུ་བསྡད་དུས་དེ་ནས་མཇུག་མ་དེ་གཡུག་བསྡད་ཡོད་རེད། གཡུག་གིན་བྱས་པའི་གྲོགས་པོ་གྲོགས་པོ་ཟེར་བཞིན་འདུག་པ་ལ་ས། ད་གྲོགས་པོ་གྲོགས་པོ་ཟེར་དུས་ད་འོ་བྱ་སྲེག་པ་ལ་ལབ་དགོས་པ་རེད། ད་བྱ་སྲེག་པ་ལ་གྲོགས་པོ་གྲོགས་པོ་ཟེར་བཞིན་འདུག་པ་ལ་སྲེག་པ་ན་རེ། བྱམས་ལ་ཉེ་རིང་བྱས་པ་དང་། གྲོགས་ལ་འཁོན་པའི་ཉེས་པ་ཡིས། ཁྲེལ་མེད་སྙིང་མེད་འོག་མ་ལ། ལས་ཀྱི་རྣམ་སྨིན་བྱུང་ནས་གདའ། སེམས་ལ་བཞག་ན་བྱ་སྲེག་པ། བྱ་སྲེག་པ་ངན་ཡང་བུ་ཤ་ལོན་པ་གདའ། གཡབ་གཡབ་མི་དགོས་དབྱུག་པ་ཐོགས་ཡོང་ཞེས་སྨྲས་ས། ད་དེ་བྱ་སྲེག་པ་གིས་འོག་མ་ལ་ལབ་རེད། ད་བྱམས་ལ་ཉེ་རིང་མེད་པ་དང་། བྱམས་ལ་ཉེ་རིང་བྱས་པ་དང་། ད་དངོས་གནས་ཁྱེད་རང་གིས་ང་གཉིས་གྲོགས་པོ་རེད། ཡིན་ནའི་ཁྱེད་རང་ཉེ་རིང་བྱས་སོང་ཟེར་བ། ཉེ་རིང་བྱས་ནས་ད་ང་ལ་ཡང་ངེད་ཀྱི་ཁྱེད་ཀྱི་ཕྲུ་གུ་དེ་ཚོ་གང་ག་ཟ་རེད་བ། ད་ཁྱེད་ཀྱིས་ཉེ་རིང་བྱས་ཟེར་དུས་ག་ལ་དངོས་གནས་བྱས་ན་འོག་མ་དེ་བྱ་སྲེག་པ་དེ་དང་འོག་མ་ཁོ་རང་གཉིས་གྲོགས་པོ་ཡིན་དུས་ག་ལ་བྱ་སྲེག་པའི་སྤུ་གུ་ལ་ཡང་བརྩེ་བས་བསྐྱངས་དགོས་རེད། ཙམ་མ་བསྐྱངས་པ་བྱས་དེ་ལ་རིང་བ་བྱས་དེ་ནས་ཉེ་རིང་བྱས་པ་རེད། དེ་ནས་ང་ལ་ཡང་གནོད་པ་སྐྱེལ་བ་རེད། ད་གྲོགས་ལ་འཁོན་པའི་ཉེས་པ། གྲོགས་ལ་ཡང་གནོད་འཚེ་བྱེད་པའི་ཉེས་པ་དེ་ཉེས་པ་རེད། དེ་ཉེས་པ་ཡིས། ཁྲེལ་མེད་སྙིང་མེད་འོག་མ་ལ། ཁྲེལ་མེད་འགྱོ་ཟེར་བ། ད་བྱ་འོག་མ་བྱ་ལ་ཡང་བྱ་སྲེག་པ་ལ་བསམ་བློ་མ་བཏང་བ་བྱས་ཁྱེད་རང་རང་གི་ལྟོ་རྒྱག་ཡ་གྲོད་ཁོག་རྒྱག་ཡ་གི་ཆེད་དུ་ད་བསམ་བློ་བཏང་བ་ཡིན་དུས་ཁྲེལ་མེད་རེད། དེ་ནས་བསམ་བློ་མེད་འགྱོ་རེད་བ། གྲོགས་ལ་བསམ་བློ་མེད་འགྱོ་འོག་མ་ཁྱོད་ལ་ལས་ཀྱི་རྣམ་སྨིན་ད་ལས་ཀྱི་རྣམ་པར་སྨིན་པའི་འབྲས་བུ་དེ་ད་ད་ལྟ་སྨིན་སོང་། སྨིན་ནས་བྱུང་ནས་གདའ། སེམས་ལ་བཞག་ན། སེམས་ལ་བཞག་ན་བྱ་སྲེག་པ། རེད་བ། བྱ་སྲེག་པ་ལས་ངན་འདྲ་པོ་རེད། ངན་ཡང་ཟེར། ཁྱེད་རང་གིས་བསམ་བློ་བཏང་པས་ན། རེད་བ། འོག་མ་ཁྱེད་རང་གིས་བསམ་བློ་ནང་ལ་བསམ་བློ་འཁོར་ཞིག་བཏང་པས་ན་ང་ངན་པ་འདྲ་པོ་མཐོང་གི་འདུག་གས། ངན་པ་འདྲ་པོ་མཐོང་གི་ཡོད་ན་ཡང་ད་དོན་དག་ལ་ངས་ཀྱི་ཅིག་གི་དགྲ་ལན་འདྲ་པོ་ལོངས་སོང་། ངས་ཀྱི་བུ་གཏུམ་ནག་དེ་བསད་པ་རེད། དེའི་གི་བུ་ལོན་ད་ཅིག་གི་དགྲ་འདྲ་པོ་དེ་ལོངས་སོང་། ད་ཁྱེད་རང་རྔ་མ་གཡུག་གཡུག་མ་དགོས། རྔ་མ་གཡུག་གཡུག་མ་བྱེད། རྔ་མ་གཡུག་གཡུག་མ་བྱེད་པ་བྱས། དེ་ནས་ཁྱེད་རང་ལ་ཡང་དབྱུག་པ་ཐོགས་བྱས་ནས་ཁྱེད་རང་བསད་མཁན་ཞིག་ཡོང་གི་རེད་ཟེར་ལ། ད་དབྱུག་པ་ཐོགས་ནས་ཁྱེད་རང་བསད་མཁན་ཡོང་གི་རེད་ལབ་དུས་ད་དེའི་རྗེས་ལ་སྨྲས་ས། འོང་ཞེས་སྨྲས་ས། འོ་ན་རེ། ལས་ལ་དགེ་སྡིག་ཡོད་པ་ཆ་མཆིས་ཏེ། ལས་ཟེར་ཡ་དེ་ལ་ཡང་དགེ་བ་དང་སྡིག་པ་ཡོད་པ་དེ་ངས་ཧ་གོ་གི་ཡོད་ཟེར་བ། ལས་ལ་དགེ་སྡིག་ཡོད་པ་དེ་ལས་དགེ་བ་དང་མི་དགེ་བ་ཡོད་པ་དེ་ངས་ཆ་ཤེས་ཀྱི་འདུག་ཡིན་དེ་ཡང་ལས་ཀྱི་རྣམ་པར་སྨིན་པའི་འབྲས་བུ་རྣམ་སྨིན་འཕྲལ་དུ་ཡོང་བ་དེ་ངས་ཧ་གོ་མ་སོང་ཟེར་བ། ད་ལྟ་ཁྱེད་རང་གི་བུ་བསད་ཤེས་འཇོག་གི་ཉེས་པ་དེ་ད་ལྟ་ང་རྣམ་སྨིན་འབྲས་བུ་དེ་འདྲའི་གོ་ཡ་དེ་ཡོད་པ་དེ་ངས་ཧ་གོ་མ་སོང་། ཡིན་ནའི་པའི་འཕྲལ་དུ་ཡོང་བ་དེ་ངས་ཧ་གོ་མ་སོང་། བདག་ལ་སྔར་དྲིན་ཁྱེད་ལས་ཆེ་བ་ལས། བདག་ལ་ཡང་སྔར་དྲིན་ཆེ་ཤོས་དེ་ཁྱེད་རང་རེད། ད་རེས་ནས་ཡང་ང་ལ་སྡུག་ཤོས་བྱེད་མཁན་ཁྱེད་རང་རེད། སྔར་ང་ལ་ཡང་ཕན་ཐོགས་བྱེད་མཁན་ཆེ་ཤོས་དེ་ཁྱེད་རང་རེད། ད་ད་ལྟ་མཐའ་མ་དེ་ལ་ང་ལ་ཡང་ངན་པ་བྱེད་མཁན་ཁྱེད་རང་རེད་བྱས་ནས་དེ་འདྲས་ལབ་པ་རེད། ད་བྱ་འོག་མ་གིས་ཚུལ་དེ་འདྲས་ལབ་པ་རེད། ཟེར་བཞིན་དུ་ཡོད་པའི་ཚེ་རྔོན་པ་གད་མཁན་དེ་ཡོང་ནས། ད་རྔོན་པ། རྔོན་པ་ཟེར་དུས་ད་རྔོན་པ་རི་དྭགས་རྒྱག་མཁན་ཡོད་རེད་བ། ད་ལྟ་གད་རྙི་བཙུགས་མཁན་དེ་ཡོང་ནས་དེ་ནས་འོག་མ་ལ་དབྱུག་པ་བརྒྱབ་ནས་བསད་པ་རེད། རེད་བ། ད་དེ་གིས་ག་རེ་བྱས་རེད། ག་རེ་བྱས་རེད། གནོད་སེམས་ཀྱི་ཚིག་ལ་མི་ཉན། ད་གནོད་སེམས་ཀྱི་ཚིག་ཟེར་དུས་ག་ལ་ད་བྱ་སྲེག་པ་གི་གནོད་སེམས་རེད། རེད་བ། བྱ་སྲེག་པ་གནོད་སེམས་སྐྱེས་ནས་དེ་ནས་འོག་མ་གིས་དེ་ཁ་ལ་ཉན་བྱས་ནས་མཐའ་མ་སྲོག་ཤོར་སོང་བ། རེད་བ། གང་ཡིན་ཟེར་ན་ཁོ་དགྲ་ལན་ལེན་ཡ་ཆེད་དུ། ལུས་ཀྱི་སྟོབས་ཤུགས་དེ་མེད། དེ་ནས་སེམས་ནང་ལ་གནོད་པ་ཅིག་གནོད་སེམས་ཅིག་སྐྱེས། ད་ཐབས་ཤེས་ཅིག་རྙེད་ནས་དེ་ནས་གནོད་སེམས་ཀྱི་ངང་ནས་ཚིག་འཇམ་པོ་ཞིག་བཤད་བྱས་ནས་དེ་ནས་མཐའ་ལ་ཡང་འོག་མ་དེ་ཕུང་བཅུག་སོང་། བྱས་ཙང་གནོད་སེམས་ཀྱི་ཁ་ལ་ཚིག་ཉན་པས་ན་མཐའ་མ་དེ་རང་ཕུང་འགྲོ་གི་རེད། དེ་རང་ཉིད་ཀྱིས་ཡང་མི་ལ་གནོད་སེམས་སྐྱེས་བྱས་ན་གཞན་ཕུང་འགྲོ་ཡ། བྱས་ཙང་ད་གནོད་སེམས་ཀྱིས་རང་ཕུང་གཞན་ཕུང་རང་གཞན་གཉིས་ཀ་ཕུང་འགྲོ་གི་ཡོད་རེད་བ། འོ་ད་དེ་བྱས། དེ་ནས་དེའི་གཞུག་གུ་ལ་ཡང་། དེའི་གཞུག་གུ་དེ་ལ་ད་ཚིགས་བཅད། 15་པ་དེ། ཚིགས་བཅད་15་པ་དེ་ག་རེ་ཟེར་ན། ད་དེ་གསུངས་བཞག་སྡིག་པའི་གྲོགས་པོ་ཡིད་གདུང་ཞིང་། དགའ་བའི་སྣ་ཚོགས་ཚིག་བརྗོད་ཀྱང་ཟེར། སྡིག་ཅན་དེ་ནི་བདུད་ཡིན་ཏེ། དཔེར་ན་གླིང་གི་སྲིན་མོ་བཞིན་ཟེར། ད་སྡིག་པའི་གྲོགས་པོ་ཟེར་ཡ་དེ་ག་འདྲ་ཞིག་ཡིན་དགོས་ལབ་ན། སོ་སོ་དང་ཡིད་མཐུན་པ་ཅིག་རེད་བ། སོ་སོ་དང་དཔེ་དེ་ཞེ་པོ་ཅིག་འཆམ་མདོག་ཉན་མདོག་སོ་སོ་གི་བཀའ་སྒྲུབ་མཁན་འདྲ་བ་ཅིག་ཡོང་གི་ཡོད་རེད། རེད་བ། སྡིག་པའི་གྲོགས་པོ་ཟེར་དུས་བཀའ་སྒྲུབ་མཁན། ཅིག་གིས་དུས་དང་རྣམ་པ་ཀུན་ཏུ་དགའ་བའི་རྣམ་འགྱུར་བསྟན་མཁན། ཚིག་འཇམ་པོ་བཤད་མཁན་དེ་འདྲ་ཡོང་གི་རེད་ཟེར་ལབ་ད། དེ་འདྲ་ཡོད་ན་དེ་འདྲ་བའི་སྡིག་པའི་གྲོགས་པོ་དེ་མཉམ་དུ་ཕྱིན་པས་ན་རང་ཕུང་འགྲོ་ཡ། རེད་བ། ད་རྗེས་ཀྱི་གུང་ཐང་འཇམ་པའི་དབྱངས་གསུངས་པ་ནང་བཞིན་བྱས་ནས། སྡིག་གྲོགས་ཡིན་ཞེས་རྭ་ཅན་མི་འབྱུང་ཞིང་གསུངས་ཡོད་རེད་བ། སྡིག་གྲོགས་ཟེར་དུས་ག་ལ་གནོད་པ་སྐྱེལ་མཁན་གྱི་རྣམ་འགྱུར་འདྲ་པོ་བསྟན་བྱས་ནས་ཡོང་གི་མ་རེད། ཕན་པའི་རྣམ་འགྱུར་བསྟན་ནས་ཡོང་གི་རེད། ཕན་པའི་རྣམ་འགྱུར་བསྟན་ནས་ཡོང་ཡོང་དུས་སོ་སོ་ཡང་དེའི་ཕྱོགས་ལ་རྒྱུག་འགྲོ་གི་ཡོད་རེད་ད། སོ་སོ་ལ་དགའ་བའི་རྣམ་འགྱུར་བསྟན། སོ་སོ་ལ་དཔེ་སྙིང་ཉེ་བའི་རྣམ་འགྱུར་བསྟན་ཡོང་དུས་ངའི་གི་གྲོགས་པོ་ཡག་ཤོས་བརྩིས་བྱས་ནས་འགྲོ་གི་ཡོད་རེད་བ། འགྲོ་ཡོང་དུས་དེའི་ངང་ནས་ད་སོ་སོ་ལ་ཡང་དུས་ཚོད་རྫོགས་ནས་དེ་ནས་མཐའ་མ་རང་གང་ཡང་མེད་པ་ཆགས་འགྲོ་ཡ་ཅིག་ཡོང་གི་ཡོད་པ་ཡིན་དུས། ད་སྡིག་པའི་གྲོགས་པོ་ལ་བསྟེན་པ་ཡིན་ན། སྡིག་པའི་གྲོགས་པོ་ཚིག་ལ་བསྟེན་པ་ཡིན་ན་མཐའ་མ་རང་བསླུས་འགྲོ་ཡ་ཅིག་རེད། དེ་འདྲ་བའི་གི་ད་སོ་སོ་མི་ཚེ་འདིའི་ནང་ལོགས་ལ་ཡང་སོ་སོ་གི་ལྟོ་གོས་གཏམ་གསུམ་གྱི་ཆེད་དུ་ཅིག་གི་བསམ་འཆར་བཤད་མཁན་དང་མཐུན་རྐྱེན་རོགས་རམ་བྱེད་མཁན་དང་། ད་དེའི་གི་ཆེད་དུ་རྒྱུག་འཇུག་མཁན་ཅིག་ཡོད་རེད་བ། རྒྱུག་འཇུག་ནས་རང་ཉིད་ཡང་དཔེ་དེ་ད་དེ་ངའི་གྲོགས་པོ་ཉེ་ཤོས་ཡིན་བསམ་པའི་གི་བློ་སྐྱེ་འཇུག་མཁན་གྱི་གྲོགས་པོ་ཅིག་འདུག་བ། དེ་མཐར་ཐུག་ན་སོ་སོ་གནོད་འཚེ་བྱེད་མཁན་བདུད་ངོ་མ་དེ་རེད་ཟེར་ལབ་རེད། བདུད། ཕྱི་ལོགས་ཀྱི་བདུད་ཟེར་ཡ་ཅིག་ཁྲ་ཁྲ་གཅིག་གི་ཞེད་སྣང་ཚ་པོ་ཅིག་ཡོང་གི་ཡོད་མ་རེད། ད་བདུད་ངོ་མ་དེ་རེད། འཇམ་པོའི་ངང་ནས་སོ་སོ་མེད་པ་བཟོ་ཡོང་དུས་བདུད་ཆགས་འགྲོ་གི་རེད། རེད་བ། ད་མི་ཚེ་དེའི་ནང་ལོགས་ལ་ཡ་ལྟོ་གོས་གཏམ་གསུམ་ག་ལོག་གཡེང་འཇུག་མཁན་ཟེར་གི་རེད་བ། སོ་སོ་ལ་དཔེ་དེ་སེམས་ཐག་ཉེ་བོ་སྒོ་ཀུན་ནས་བྱེད་མཁན་དེ་དོན་གྱིས་བདུད་ཆགས་བསྡད་ཡོད་རེད། སྡིག་ཅན། སྡིག་ཅན་དེ་ནི་བདུད་ཡིན་ཏེ་ཟེར་བ། དེ་ནི་དཔེ་དེ་བདུད་ངོ་མ་དེ་རེད། ང་ཚོས་བདུད་ཟེར་དུས་ག་ལ་ཕྱི་ལོགས་ལ་ཡང་གནོད་འཚེ་སྐྱེལ་མཁན་འདྲ་བོ་བཤད་ཀྱི་འདུག་བ། འོ་ད་གནོད་འཚེ་སྐྱེལ་མཁན་དེ་ཚོ་ཡོད་པ་ཡིན་ན་ད་དེ་བདུད་ཆགས་ཀྱི། དངོས་གནས་བཤད་ན་བདུད་མ་རེད་ཤག་ཁོ་ཚོ་སྐྱེ་བ་སྔོན་མ་ལས་ངན་པ་བྱས་བྱས་པའི་དེ་ངོ་སྤྲོད་བྱེད་མཁན་ཆགས་བསྡད་ཡོད་རེད་བ། བདུད་ངོ་མ་རེད་མི་འདུག་ད་བདུད་ངོ་མ་དེ་འཇམ་པོའི་ངང་ནས་སོ་སོ་གི་བྱ་བ་འཐུས་ཤོར་བཏང་མཁན་དང་། སོ་སོ་གི་ག་རེ་ཟེར་བ་ད་དགེ་སྦྱོར་གྱི་ལས་ལ་ཡང་འཐུས་ཤོར་འགྲོ་འཇུག་མཁན། ཚེ་འདི་གི་བསམ་བློ་འཁོར་འཇུག་མཁན། མི་ཚེ་འདིའི་སྒང་ལ་ཡང་བསམ་བློ་འཁོར་འཇུག་ནས་ད་ཅིག་གི་དེའི་ཕྱོགས་ལ་ཕར་རྒྱུག་འཇུག་མཁན་གྱི་རོགས་དེ་ད་བདུད་ངོ་མ་རེད་གསུངས་རེད། ད་དེའི་ངོ་ལ་ཕྱིན་པ་ཡིན་ན། བདུད་དེའི་ངོ་ལ་ཕྱིན་པ་ཡིན་ན་ད་རང་ཕུང་འཇུག་ཡ་དང་རང་མཐའ་ལ་ཡ་ད་ཅིག་ཕུང་གི་ཡོད་པ་དེ་ད་དཔེ་ག་རེ་རེད་ཟེར་ན། གླིང་གི་སྲིང་མོ་བཞིན་ཡིན་ས། གླིང་གི་སྲིང་མོ། གླིང་གི་སྲིང་མོ་ཟེར་གྱི་འདུག་རེད་བ། གླིང་གི་སྲིང་མོ་བཞིན། སྲིན་པོ་གླིང་། ད་སྲིན་པོ་གླིང་ཟེར་དེ་ག་བ་རེད་ད། ང་ཚོས་ད་ལྟ་སྲིན་པོ་གླིང་ཟེར་ཡ་ཅིག་ད་ང་ཚོ་རྒྱལ་བ་འདི་བཤད་ཀྱི་ཡོད་རེད་བ། སློབ་དཔོན་རིན་པོ་ཆེ་སྲིན་པོའི་ཡུལ་ལ་ཡོད་རེད་ཟེར་གྱི་ཡོད་རེད་བ། སྲིན་པོའི་ཡུལ་ལ་སྲིན་པོ་གླིང་ཡོད་རེད། སྲིན་པོ་གླིང་ལ་གུ་རུ་རིན་པོ་ཆེ་བཞུགས་བསྡད་ཡོད་རེད་ཟེར་གྱི་ཡོད་རེད་བ། སྲིན་པོ་གླིང་དེ་མི་སྲིན་པོ་གླིང་གི་སྲིན་པོ་དེ་ཚོ་འཛམ་བུ་གླིང་ལ་ཤོར་བ་ཡིན་ན་མི་ཟ་འགྲོ་གི་རེད་ཟེར་གྱི་ཡོད་རེད་བ། སྤྱིར་བཏང་སྲིན་པོ་ཟེར་དུས་ག་ལ་མི་ཟ་མཁན། མི་གི་སྲོག་འཕྲོག་མཁན་ཅིག་སྲིན་པོ་ཟེར་གྱི་ཡོད་རེད། ད་སྲིན་པོ་གི་སྲིན་མོ་རྣམས་ཀྱི་ལོ་རྒྱུས་བཤད་ཀྱི་ཡོད་རེད། ད་དེ་རེད། ལོ་རྒྱུས་དེ་ག་རེ་ཟེར་ན། སྲིན་པོ་གླིང་གི་སྲིན་མོ་རྣམས་ཀྱིས་ཚོང་པ་རྣམས་བསླུས་པའི་གཏམ་རྒྱུད་ཟེར། ད་གཏམ་རྒྱུད་བཤད་དགོས་ད། ཚོང་པ་རྣམས་བསླུས་པའི་གཏམ་རྒྱུད། ད་སྲིན་པོ་གླིང་ཟེར་ཡ་ཅིག་ཟེར་བ། སྲིན་པོ་གླིང་ཟེར་ཡ་དེ་ད་དེའི་ནང་ལོགས་ལ་སྲིན་པོ་གླིང་ཟེར་ཡ་དེའི་ནང་ལོགས་ལ་ད་དེ་རེད་ད། ད་དེ་སྲིན་པོ་གླིང་ཟེར་ས་དེ་ཕལ་ཆེར་ད་ང་ཚོ་སྔོན་མ་རྒྱ་གར་ནང་ལོགས་ལ་སྲིན་པོ་གླིང་ལ་ཕྱིན་བྱས་ནས་དེ་ནས་ག་རེ་ཟ། ནོར་བུ་དང་དེ་འདྲའི་ལེན་ག་འགྲོ་གི་ཡོད་རེད། རྒྱ་མཚོ་ནང་ལ་རྒྱ་མཚོ་ནང་ལ་གྲུ་བཏང་བྱས་ནས་སྲིན་པོ་གླིང་ལ་ཕྱིན་བྱས་ནས་དེ་ནས་ནོར་བུ་ལེན་ཡ་དང་དེ་འདྲ་ཞིག་སྔོན་མ་ད་ཅིག་གི་རྣམ་ཐར་དང་དེ་འདྲའི་ལོ་རྒྱུས་དེ་འདྲ་ནས་བཤད་ཀྱི་འདུག་དེ་ནང་བཞིན་བྱས་ནས་ད་ཚོང་པ་དེ་ཚོ་འཛམ་བུ་གླིང་ལ་ཡོད་བསྡད་ཡ་གི་ཚོང་པ་དེ་ཚོ་སྲིན་པོ་གླིང་ལ་ཕར་ད་ནོར་བུ་དང་དེ་འདྲས་ཀྱི་ནོར་བུ་རིན་ཆེན་དང་དེ་ཚོ་ལེན་ག་འགྲོ་ཡ་གི་ད་ཅིག་གི་ལོ་རྒྱུས་ཅིག་འདུག་བ། ལོ་རྒྱུས་ཟེར་གི་རེད། དེ་འདྲས་ཀྱི་གཏམ་རྒྱུད་བཤད་འདུག་བ། དེ་འདྲས་ཅིག་ཉི་མ་གཅིག་ད་ཅིག་གི་ཚོང་པ་འགའ་ཤས་སྲིན་པོ་གླིང་ལ་ཡང་ད་དེ་ནོར་བུ་དང་དེ་འདྲས་ལེན་ག་འགྲོ་བའི་སྐབས་དེ་ལ་སུ་འཕྲད་པ་རེད་ཟེར་ན་ད་གཏམ་རྒྱུད་དེ་རེད། སྔོན་དེད་དཔོན་སེང་གེ་འཛིན་ཟེར་བ། སེང་གེ་འཛིན་ཟེར་བས་གཙོས། འཛམ་བུ་གླིང་གི་ཚོང་པ་མང་པོ་འཛིན་བཅོས་ཏེ་རྒྱ་མཚོ་ནོར་བུ་ལེན་དུ་སོང་ས། རྒྱ་མཚོ་ནང་ནོར་བུ་ལེན་ག་འགྲོ་ཡ་ཞིག་འདུག་བ། ད་དེ་ཡིན་དུས་ག་ལ་དེད་དཔོན་དེའི་ནང་ལོགས་དེད་དཔོན་ཟེར་དུས་ག་ལ་ད་རྒྱ་མཚོ་ནང་ལོགས་ལ་ནོར་བུ་ལེན་ག་འགྲོ་བའི་སྐབས་དེ་ལ་ཚོང་པ་མང་པོ་འདུས་བཞིན་འགྲོ་གི་ཡོད་རེད། འགྲོ་བ་ཙམ་མ་ཟད་དེའི་ནང་ལ་རྒྱུས་ཡོད་ཡོད་དེ་ཡིན་ཅེས་རེད་བ། རྒྱུས་ཡོད་དེ་ཡིན་དེ་ལ་དེད་དཔོན་ཟེར་གྱི་ཡོད་རེད་བ། དེད་དཔོན་དེ་གི་མིང་དེ་ལ་ཡང་སེང་གེ་འཛིན་ཟེར་གྱི་འདུག་བ། དེ་གི་ཁྲིད་བྱས་ནས་ཚོང་པ་མང་པོ་ཅིག་ལ་ཡང་འཛམ་བུ་གླིང་ལ་ཡང་ནོར་བུ་ལེན་ག་ད་གྲུ་བཟོས་བྱས་ནས་གྲུའི་ནང་ལོགས་ལ་ཡང་འཛམ་བུ་གླིང་ནོར་བུ་ལེན་ག་འགྲོ་བ་རེད་ཟེར་ལ། རྒྱ་མཚོ་ནང་ནོར་བུ་ལེན་ག་འགྲོ་བའི་སྐབས་ལ་ འོན་ཀྱང་དེ་སྤོང་དང་མཚུངས་སྤོང་ཁ་ཅིག་དུག་སེལ་འཁྲུ་མི་ཐུབ་པའི་རླུང་གིས་བསྐྱོད་དེ་སྲིན་པོའི་གླིང་དུ་སླེབས་པ་དང་། སྔོན་མ་ཡིན་ན་ད་འཛམ་བུ་གླིང་འདིའི་ནང་ལོགས་ལ་རྒྱ་མཚོ་ཆེན་པོ་ཞེ་པོ་ཡོད་ས་རེད་བ། རྒྱ་མཚོ་ཆེན་པོ་དེ་ཚོ་ནང་ནོར་བུ་ལེན་བྱས་ནས་དཔེ་དེ་ཉི་མ་ཟླ་བ་འགྲོ་དགོས་ཡ་དེ་འདྲས་ཡོད་ས་རེད་རེད་བ། དེ་འདྲའི་ནང་ལོགས་ནོར་བུ་ལེན་ག་འགྲོ་བའི་སྐབས་ལ་དེ་ནས་ནོར་བུ་ལེན་ག་འགྲོ་བའི་སྐབས་ལ་གྲུ་གཟིངས་དེ་ཚོ་ལ་ཡ་རླུང་འདྲ་བོ་ཤུགས་ཆེན་པོ་བརྒྱབ་པས་ན་དེ་ནས་དཔེ་དེ་ཤར་ཕྱོགས་ནུབ་ཕྱོགས་ནས་ཁྱེར་འགྲོ་ཡ་དེ་འདྲས་ཡོང་གི་ཡོད་ས་རེད་བ། ད་དེ་འདྲས་ཡིན་དུས། ནོར་བུ་ལེན་ག་འགྲོ་མཁན་གྱི་ཚོང་པ་དེ་ཚོ་སྲིན་པོའི་གླིང་ཟེར་གྱི་ཡོད་ས་རེད། ད་སྲིན་པོ་ཡོད་ས་ད་ལྟ་སེམས་ཅན་སྲིན་པོ་ཟེར་མི་ཟ་མཁན་གྱི་སྲིན་པོ་ཅིག་ཡོད་རེད་བ། དེ་ཚོའི་གླིང་ལ་ཁྱེར་སོང་ཡོད་ས་རེད་བ། གྲུ་གིས་གྲུ་དེ་རླུང་བུ་གིས་ཁྱེར་སོང་ཡོད་ས་རེད། ནོར་བུ་ལེན་ག་མ་སླེབས་པ་བྱས། ད་སྲིན་པོའི་གླིང་ལ་ད་ནོར་བུ་ལེན་ག་འགྲོ་གི་ཡོད་ས་མ་རེད། ད་རྒྱ་མཚོ་ག་བ་ཡིན་ན་རྒྱ་མཚོའི་གླིང་ལ་ཡང་ནོར་བུ་ལེན་ག་འགྲོ་བའི་སྐབས་ལ་དེ་ནས་ཅིག་ལམ་འགྲོ་མ་རྒྱུག་པ་ཡིན་ན་ད་རྒྱ་མཚོ་ནང་ལོགས་ད་ཆུ་ཡོད་དུས་སྐབས་ལ་རླུང་བུ་མང་པོ་སླེབས་ཀྱི་རེད་བ། རླུང་བུ་གིས་ཁྱེར་བྱས་ནས་དེ་ནས་རྦད་དེ་གཏོར་བཞག་ཡོད་ས་རེད་བ། དེ་ཡིན་དུས་འགྲོ་ས་དེ་ཏག་ཏག་མ་འགྲོ་བ་བྱས་ད་ལྟ་སྲིན་པོ་ཡུལ་ཟེར་ཡ་ཅིག་ག་སླེབས་ཡིན་ས་རེད་བ། སྲིན་པོ་ཡུལ་སླེབས་ཡིན་དུས་སྐབས་ལ་དེ་ནས་སྲིན་པོ་གི་སྐྱེ་དམན་དེ་འདྲ་ཡོད་རེད་བ། ད་སྲིན་མོ་ཡོད་རེད་བ། སྲིན་མོ་དེ་ཚོ་ད་ང་ཚོ་མི་ཡི་ནམ་རྒྱུན་བཞིན་མི་ཡི་ནམ་རྒྱུན་འདྲ་པོ་ཅིག་ཡོད་ས་རེད་བ། ད་མི་དང་གཅིག་པ་འདྲ་པོ་ཅིག་ཡོད་ས་རེད་བ། ད་དེ་ཚོ་ཡོད་དུས་སྐབས་ལ་དེ་ཚོ་སྲིན་མོ་ཁྱེར་བ་རེད་ཟེར་བ། ག་རེ་ཟ། འོན་ཀྱང་དེད་དཔོན་ཚོ་དང་ཚོང་པ་ཁ་ཅིག་དུག་སེལ་འཁྲུ་མི་ཐུབ་པའི་རླུང་གིས་བསྐྱོད་དེ་སྲིན་པོའི་གླིང་དུ་སླེབས་པ་དང་སྲིན་མོ་རྣམས་འོངས་ནས་དེ་འོངས་པ་ལེགས་སོ། ད་སྲིན་པོ་ཡོངས་ལ་ཁྱེར་ཡིན་ས་རེད། ཁྱེར་ཡིན་དུས་སྐབས་ལ་ད་ཚོང་པ་མང་པོ་ཅིག་ཡོད་རེད། དེ་ཡོད་ས་ལ་ཡ་ད་སྲིན་མོ་རྣམས་སླེབས་པ་རེད། ད་སྲིན་མོ་ཟེར་དུས་སྐྱེ་དམན་དེ་ཚོ་སླེབས་བྱས་ནས་ཁྱེད་རང་ཚོ་ང་ཚོའི་ལུང་པ་ལ་སླེབས་པ་ལེགས་སོ། རེད་བ། ལེགས་སོ་བྱས་ནས་དེ་ནས་ཁོང་ཚོ་གིས་ཡང་རྦད་དེ་མི་རང་རེད་བསམ་རེད་བ། མི་ཟ་མཁན་སྲིན་པོ་ཡོད་རེད་བ། དེའི་སྐྱེ་དམན་དེ་རེད་བསམ་པ་མེད་བྱས་མི་རང་རེད་ཀྱི་བསམ་པའི་གི་ད་བསམ་བློ་མ་གཏོགས་མེད་པ་ཡིན་དུས། བདག་ཅག་ནི་ཁྱེད་རྣམས་ཀྱི་ཟླ་གྲོགས་བྱའོ་ཞེས་ཚིག་སྙན་པས་བསླུས་པས་ཟེར། ད་སྲིན་པོ་དེ་ཚོ་གིས་ད་ད་ལྟ་ཚོང་པ་ཅིག་ཡོད་རེད་བ། ཚོང་པ་དེ་ཚོ་ལ་ཡ་ད་ང་ཚོ་ནི་ཁྱེད་རང་ཚོ་ཟླ་གྲོགས་བྱེད་ཀྱི་ཡིན། མི་ཚེ་གི་གྲོགས་པོ་བྱེད་ཀྱི་ཡིན་བྱས་ནས་ཚིག་འཇམ་པོ་བཤད་པ་ཡིན་ཙང་ཚོང་པ་རྣམས་ནི་སྲིན་པོ་ཡིན་པ་མ་ཤེས་པ་བྱས། མ་ཤེས་པ་བྱས་སེམས་དགའ་སྟེ་འདི་དག་མཉམ་དུ་ལ་ཡ་ཁྱིམ་བདག་བྱས་ནས་བསྡད་པ་རེད་ཟེར་ལ་ད། ཁྱིམ་བདག་བྱས་ནས་སྲིན་པོ་གླིང་ལ་ཡ་སྲིན་པོ་དེ་ཚོ་མཉམ་དུ་ལ་ཡ་ད་སྐད་ཆ་འཇམ་པོ་བཤད་སྙན་པོ་བཤད་ཡོང་དུས་དེ་ནས་ཁྱིམ་བདག་བྱས་ནས་བསྡད་པ་རེད། དེའི་གླིང་དེའི་ཕྱོགས་སུ་ཚོང་པ་རྣམས་ལྟ་བར་མི་གཏོང་ཡང་། ད་དེ་སྲིན་པོ་གི་གླིང་རེད་བ། སྲིན་པོའི་གླིང་ཡིན་དུས་སྲིན་པོ་ནང་ལོགས་ལ་ད་མི་ཟ་དེ་འདྲ་བྱེད་ཀྱི་ཡོད་ཟེར་བ། དེ་ཡིན་དུས་ག་ལ་ཚོང་པ་དེ་ཚོས་ད་ཉིན་མཚན་མེད་པ་ད་ལྟ་ན་སྲིན་མོ་དེ་ཚོ་མཉམ་དུ་བསྡད་པ་མ་གཏོགས་ཕྱི་ལོགས་ལ་ཕར་ལྟ་བར་འགྲོ་ཡ་དང་དེ་འདྲ་བཏང་གི་ཡོད་ས་མ་རེད་བ། མ་བཏང་པ་ཡིན་དུས་ག་ལ་ཉི་མ་གཅིག་ད་དེད་དཔོན་ཟེར་དུས་དེའི་ནང་ལོགས་ལ་འགོ་བྱེད་མཁན་གྱི་དེད་དཔོན་ག་རེ་ཟེར་ད་ན་དེ་སེང་གེ་འཛིན་ཟེར་ཡ་དེ་དེད་དཔོན་དེ་གིས་ཕྱི་ལོགས་ལ་ཕར་གསང་བ་གི་ཐོག་ནས་དེ་ནས་ཅིག་འགྲོ་བ་རེད། འགྲོ་དུས་ག་ལ་ཡ་ཁང་པ་ཅིག་ཡོད་ས་རེད། ད་ཁང་པ་ཅིག་གི་ནང་ལོགས་ལ་ཁང་པ་སྒོ་ལྕགས་སྒོ་བརྒྱབ་སྡོད་མཁན་ཅིག་ཡོད་ས་རེད། དེ་སྒོ་བརྡུངས་པ་རེད། དེ་སྒོ་བརྡུངས་ཡོང་དུས་ག་ལ་ད་གསང་བ་ཐོག་ནས་ཕྱིན་འདུག་བ། གསང་བ་ཐོག་ནས་ཕྱིན་ནས་སྒོ་བརྡུངས་ནས། མི་ཞིག་གིས་ཁྱེད་སུ་ཡིན་ཟེར། ད་དེ་ནང་ལོགས་ལ་མི་གཅིག་གིས་ཁྱེད་སུ་ཡིན་ཟེར་ཟེར་དུས་ང་དེད་དཔོན་ང་ཡིན། དེད་དཔོན་སེང་གེ་འཛིན་ཡིན་ཟེར་ལབ་རེད། ལབ་དུས་ག་ལ་བརྗོད་པས་དེ་ན་རེ་ཁྱོད་འཛམ་བུ་གླིང་པའི་ཚོང་པ་འདུག་ཟེར་བ་དེ་ཡིན་ནམ། འཛམ་བུ་གླིང་པའི་གི་མི། ཚོང་པ་ཟེར་ཡ་དེ་ཡིན་ཟེར་གི་འདུག་ཟེར་ཡ་དེ་ཚོ་ཡིན་པས་ཟེར་དུས་ཡིན་ལབ་རེད། དེད་དཔོན་གྱིས་ཡིན་ཞེས་སྨྲས། དེ་ན་རེ་ངས་ཀྱང་སྔར་ཚོང་པ་ཡིན་ཏེ་མི་འདོད་པའི་རླུང་གིས་བསྐྱོད་དེ་འདིར་གཡུགས་བྱུང་ཟེར། ད་དེ་ཚོ་ད་ལྟ་ལྕགས་ཀྱི་སྒོ་ཆེན་པོ་བསྡམས་འདུག་ས་གི་ནང་ལོགས་ལ་ད་མི་དེ་འདྲ་ཡོད་རེད་བ། དེ་འཛམ་བུ་གླིང་པའི་ཚོང་པ་རེད། སྔར་ཡང་ང་ཚོ་རྒྱ་མཚོ་ནང་ནོར་བུ་ལེན་གར་འགྲོ་བའི་སྐབས་ལ་རླུང་གིས་གཡུགས་ཏེ་ད་མི་འདོད་པའི་གླིང་དེ་ལ་སྐྱེས་ནས་ད་ལྟ་ང་ཚོ་དེ་གཡུགས་བྱུང་། གཡུགས་པ་མ་ཟད་གཡུགས་བྱུང་། ཁྱེད་རྣམས་ཀྱི་ཁྱིམ་བདག་བུད་མེད་འདི་དག་ནི་སྲིན་པོ་ཡིན་ཟེར། ར། ད་ལྟ་ཁྱེད་རང་ཚོ་ཡོད་བསྡད་ཡག་གི་ཁྱིམ་བདག་བྱས་ནས་སྐྱེ་དམན་ཡོད་བསྡད་ཡག་སྐྱེ་དམན་དེ་ཚོ་གང་སྲིན་པོ་རེད། ཁྱེད་ཅག་མ་སླེབས་གོང་དུ། ངས་ཀྱང་སྲིན་པོ་དེ་དག་གི་ཁྱིམ་བདག་བྱས་བསྡད་པ་ཡིན། ཁྱེད་རང་ཚོ་མ་སླེབས་གོང་ལ་ཡང་ང་ཚོ་འཛམ་བུ་གླིང་པའི་གི་ཚོང་པ་ང་ཚོ་ཡང་སྲིན་པོ་དེ་ཚོ་མཉམ་དུ་ལ་ཡང་ཁྱིམ་བདག་བྱས་ནས་བསྡད་པ་ཡིན། ཁྱེད་ཅག་དེ་སླེབས་པ་དང་ངས་ཁྱེད་རང་ཚོ་དེ་སླེབས་པ་དང་ང་ཚོ་དེ་བཅུག་བྱུང་། རེད་བ། ཁང་པ་དེ་ནང་བཅུག་བྱས་ནས་ཟ་གི་འདུག་ད་དུང་ཚོང་པ་གཞན་སླེབས་སོང་ན་ཁྱེད་རང་ཚོ་ཡང་དེའི་ནང་བཅུག་བྱས་ཁྱེད་རང་ཚོ་ཟ་གི་རེད། རེད་བ། ཁྱིམ་བདག་གཞན་པ་ཚོ་ཚོང་པ་གཞན་པ་ཚོ་ཁོ་རང་ཚོ་ཁྱོ་ག་བྱེད་ཀྱི་རེད། ཁྱེད་རང་ཚོ་དེའི་ནང་བཅུག་ནས་ཟ་གི་རེད་ལབ་པ་རེད། ལབ་དུས་ག་ལ་ད་དེད་དཔོན་ཞེ་ཐག་ཆོད་ནས་དེད་དཔོན་ན་རེ། དེ་ལས་ཐར་བའི་ཐབས་ཅང་ཡོད་དམ་ཞེས་དྲིས་པས། དེ་ངེད་ཅག་ལ་ཐར་བའི་ཐབས་མེད་ཟེར། ང་ཚོ་ལ་དེ་འདྲའི་ཡང་ཐར་བའི་གི་ཐབས་ཁྱེད་རང་ཚོ་འཛམ་བུ་གླིང་ཕར་ཐར་ཐུབ་ཡག་གི་ཐབས་དེ་འདྲའི་གང་ག་བཤད་ཡ་མེད་ཟེར། ཡིན་ན་ཡང་ངས་འོན་ཀྱང་ཁྱེད་ཅག་ལ་ཐར་བའི་ཐབས་ཅིག་ཡོད་རེད། ཐབས་ག་རེ་རེད་ལབ་ན། ཚེས་8་དང་15་དང་ཚེས་8་དང་10་དང་15འི་ཉིན་སངས་རྒྱས་ཀྱི་ཐུགས་རྗེ་གི་སྤྲུལ་པའི་རྟ་ཡི་རྒྱལ་པོ་ སྤྲིན་གྱི་ཤུགས་འཆང་ཟེར་བ་ས། གླིང་དེ་བབས་ནས་རྩྭ་ཟོས་ནས་ཆུ་འཐུང་། གསེར་གྱི་བྱེ་མ་ལ་འགྲེ་ལོག་བརྒྱབ་སྟེ་འཛམ་བུ་གླིང་དུ་སུ་འགྲོ་བར་འདོད་ན་དེ་དག་ངའི་ལུས་ལ་འཇུས་ཤིག་ཟེར་བས། སྤྲུལ་པའི་རྟ་དེ་གི་སྤུའི་རྩེ་མོ་ལ་འཇུས་པས་ཕྱི་མིག་མ་བལྟས་ཤིང་བུད་མེད་ལ་མ་ཆགས་ན་འཛམ་བུ་གླིང་འདི་བདེ་བར་སླེབས་པར་འགྱུར་རོ་ཞེས་སྲིན་མོ་རྣམས་ཀྱིས་གླེངས་པ་བདག་གིས་ཐོས་ཟེར། ད་དེ་རེད་དོ། ད་ལྟ་དེའི་ཁང་པ་ཆེན་པོ་དེ་ན་ཡོད་དེ་ཡག་གི་མི་དེ་གིས་ད་ཁྱེད་རང་ཚོ་ང་ཚོ་ལ་ཡང་ཁྱེད་རང་ཚོ་འཛམ་བུ་གླིང་ལ་ཡང་ཐར་ཡག་གི་ཐབས་ཤེས་གང་མེད། ཡིན་ན་ཡང་ཐབས་ཅིག་ཡོད་རེད། དེ་ཡོད་པ་དེ་ག་རེ། ཚེས་8་དང་ཚེས་15་དང་ཚེས་10་དང་དུས་ཚོད་ལ་ཡང་སངས་རྒྱས་སྤྲུལ་པ་ཅིག་ཡོད་རེད། སངས་རྒྱས་ཀྱི་སྤྲུལ་པ་དེ་ལ་ཡང་རྟ་ཡི་རྒྱལ་པོ་སྤྲིན་གྱི་ཤུགས་འཆང་ཟེར་གྱི་སྤྲུལ་པའི་རྟ་ཅིག་ཡོད་རེད། ད་དེ་རྩྭ་ཟས་ཆུ་འཐུང་དེ་འདྲའི་བྱེ་མ་དང་དེ་འདྲའི་ནང་ལོགས་ལ་གསེར་གྱི་བྱེ་མ་དང་དེ་འདྲའི་ད་གསེར་ཡོད་ས་རེད་བ། གསེར་གྱི་བྱེ་མ་དང་དེ་འདྲའི་ནང་འགྲེ་ལོག་བརྒྱབ་དེ་ཉིད་ཅིག་ཡོད་རེད། དེ་འདྲ་ཡིན་དུས་དེ་གི་རྟ་དེ་གཉིས་ཀྱིས་ད་གསུང་བྱུང་གི་ཡིན་རོ། འཛམ་བུ་གླིང་དུ་སུ་འགྲོ་ན་ཡང་། རེད་བ། སུ་འགྲོ་ན་ཡང་ལུས་ལ་འཇུས་ཤོག་ངའི་ལུས་ལ་འཇུས་ཤོག་བྱས་ནས་ལུས་ལ་འཇུ་བ། དེ་ནས་བུད་མེད་ལ་མ་ཆགས་པ་ཡིན་ན་དེ་ནས་འཛམ་བུ་གླིང་བདེ་བར་སླེབས་པར་འགྱུར་རོ་ཟེར་གྱི། འཛམ་བུ་གླིང་དུ་སུ་འགྲོ་བར་འདོད་ན་དེ་དག་ངའི་ལུས་ལ་འཇུས་ཤིག་ཟེར་བས། ད་རྟ་དེ་ཟེར་གྱི་ཡོད་ས་རེད། དེ་འདྲ་གསུང་བྱུང་གི་ཡོད་ས་རེད། སྤྲུལ་པའི་རྟ་དེ་སྤུའི་རྩེ་མོ་ལ་འཇུས་པས་ཕྱི་མིག་མ་བལྟས་ཤིང་བུད་མེད་ལ་མ་ཆགས་ན་འཛམ་བུ་གླིང་བདེ་བར་སླེབས་པར་འགྱུར་རོ་ཞེས་སྲིན་མོ་རྣམས་གླེང་བ་བདག་གིས་རྨིས། ད་སྲིན་པོ་ཡོད་རེད་བ། སྲིན་པོ་དེ་ཚོ་དེ་འདྲའི་སྐད་ཆ་བཤད་པ་རེད། སྐད་ཆ་བཤད་པ་དེ་ངས་གོ་སོང་། ད་ཁྱེད་རང་ཚོ་ཚེས་8་དང་15་དང་ཚེས་8་10་15འི་ནང་ལོགས་ལ་ཡང་རྟ་ཡི་སངས་རྒྱས་ཀྱི་སྤྲུལ་པ་རྟ་ཡི་གར་ཟེར་བ་རྟ་ཡི་རྒྱལ་པོ་སྤྲིན་གྱི་ཤུགས་འཆང་ཟེར་བ་ཡོང་གི་རེད། ད་དེའི་ལུས་ལ་འཇུས་ཤིག་འགྲོ་དགོས་རེད། གསུངས་ཡོང་དུས་ག་ལ་ད་དེད་དཔོན་གྱིས་ཚོང་པ་རྣམས་ལ་བཤད་པ། ད་དེད་དཔོན་ཚུར་སླེབས་ནས་ཚོང་པ་རྣམས་ལ་གནས་ཚུལ་དེ་དག་རྒྱས་པར་བཤད་པས་ཐམས་ཅད་སྐྲག་རེད་བ། ད་ལྟ་གི་བུ་མོ་དེ་ཚོ་གང་སྲིན་པོ་རེད། མི་ཟ་མཁན་སྲིན་པོ་རེད། སྤྲད་པས་དེད་དཔོན་གྱིས་དེ་སྐད་བཤད་པ་བཞིན་དམ་བཅས། དེ་ནས་ནམ་ཞིག་རྟ་ཡི་རྒྱལ་པོ་སྤྲིན་གྱི་ཤུགས་འཆང་སླེབས་པའི་ཚེ་ས། དེད་དཔོན་གྱིས་རྟ་ཡི་སྒལ་པར་ཞོན་ས། ད་དེ་འདྲའི་སླེབས་ཡིན་ས། ཚེས་15་ཚེས་8། ཚེས་ག་རེ་ཟ་ཚེས་8་ཚེས་15་ཚེས་10་ལ་དེ་འདྲའི་སླེབས་ཡོང་དུས་དེད་དཔོན་གྱིས་རྟ་ཡི་རྒྱལ་པོ་དེའི་རྟ་ལ་སྒལ་པ་ལ་ཞོན། ཚོང་པ་གཞན་རྣམས་རྐང་པ་དང་ལག་པ་དང་རྔ་མ་སོགས་འཇུས་ནས། སྤུ་སོགས་གང་ཟེར་ནས་འཇུས་ཏེ་ནམ་མཁའ་ལ་འཕུར་བ་ན། ནམ་མཁའ་ལ་འཕུར་འགྲོ་དགོས་ས་ར། ནམ་མཁའ་ལ་འཕུར་བ་ན་སྲིན་མོ་རྣམས་ཀྱིས་ཚོང་པ་རྣམས་རྟ་ཡི་རྒྱལ་པོ་ལ་ཞོན་ནས་བྲོས་པ་ཤེས་ཏེ་ས། ད་ཁོ་རང་ཚོ་སྐྱེ་དམན་རེད་བ། ད་སྲིན་མོ་འདི་ཚོ། འོ་ད་དེ་ཚོ་གི་ཚོང་པ་དེ་ཚོ་རྟ་ཡི་རྒྱལ་པོ་ཤུགས་འཆང་གི་ད་ལུས་ལ་འཇུས་བྱས་ནས་ད་ནམ་མཁའ་ལ་ཡང་ཕེབས་པ་བྲོས་པ་དེ་ཤེས་ཡོང་དུས་ག་ལ། དེ་ནས་སྲིན་མོ་དེ་ཚོ་སྔར་ལས་ཀྱང་ལུས་མཛེས་པ་ཅིག་སྤྲུལ་ནས་སྤྲུལ་པ་སྐྱེས་ནས། ད་ཁོ་རང་སྲིན་མོ་དེ་ཚོ་སྤྲུལ་པ་སྐྱེ་ཡ་ཡོད་ས་རེད། སྲིན་པོ་དང་སྲིན་མོ་དེ་ཚོ་ལ་སྤྲུལ་པ་འདྲ་མ་འདྲ་སྐྱེ་ཡ་ཡོད་ས་རེད་བ། སྐྱེས་ནས་ས་སྤྲུལ་ཏེ་དེད་དཔོན་འོངས་ནས་ཁྱེད་ཅག་ང་ཚོས་དེ་འདྲའི་ཁྲེལ་མེད་བྱེད་ཕོད་དམ་ཞེས། ད་དེད་དཔོན་ཁྱེད་རང་ཚོ་དེ་སླེབས་རེད་བ། དེ་སླེབས་ནས་ག་རེ་ཟ། ག་རེ་ཟ། སྔར་ལས་ཀྱང་མཛེས་ཤིང་སྤྲུལ་ནས་རྗེས་དེད་ནས་རྗེས་དེད་ཡོང་ནས། རྗེས་དེད་བྱས་ནས་ཁྱེད་ཅག་ང་ཚོར་དེ་འདྲའི་ཁྲེལ་མེད་བྱེད་དམ་ཟེར། ད་ཁྱེད་རང་ཚོས་ངོ་ཚ་ཁྲེལ་མེད་ང་ཚོ་གཡུགས་ནས་དེ་འདྲའི་འགྲོ་ཕོད་ཀྱི་རེད་པས་ཟེར་ངུ་ངག་གིས་སྨྲས་པས། ཚོང་པ་ལ་ལ་རང་གི་བུད་མེད་ལ་སེམས་ཆགས་ནས་བལྟས་པས་ཟེར། ད་དེ་འདྲའི་གི་ད་ལྟ་སྲིན་མོ་དེ་ཚོ་གི་སྤྲུལ་པ་དེ་བུད་མེད་ཀྱི་མཛེས་པོ་ཞེ་པོ་ཅིག་སྤྲུལ་ཅིག་སྤྲུལ་བསྟན་ཡོང་དུས་ག་ལ་ཚོང་པ་ད་ལྟ་རྟ་ཡི་རྒྱལ་པོ་གི་ལུས་ལ་འཐམ་བསྡད་ཡ་འགའ་ཤས་ཀྱིས་ཚུར་བལྟས་ནས་བུད་མེད་ཀྱི་ལུས་ལ་ཆགས་ནས་ཚུར་ལྟ་ག་བྱས། དེ་ནས་གཡང་ལ་ཟག་བྱས་ནས་དེ་ནས་སྲིན་མོ་ཡུལ་ལ་གནས་དེ་རེད། གནས་པ་རེད། དེ་ནས་སྲིན་མོ་གིས་ཟ་སོང་རེད། དེ་ནས་སྲིན་མོ་ལ་ཟ་བར་བལྟས་པས་ས་ལ་ལྷུང་སྟེ་དེ་མ་ཐག་སྲིན་པོ་རྣམས་ཀྱིས་རང་གཟུགས་བསྟན་ཏེ་ཟོས་ཟེར། ད་སྲིན་མོ་རྣམས་ཀྱིས་སྔར་གྱི་རང་གཟུགས་བསྟན་ཏེ་ཟོས་པ་རེད། ཕྱི་མིག་མ་ལྟ་བ་མ་བལྟས་ཤིང་རང་གི་བུད་མེད་ལ་སེམས་མ་ཆགས་པ་རྣམས་འཛམ་བུ་གླིང་ནི་བདེ་བར་འགྱུར་རོ་ཟེར། ད་བུད་མེད་ལ་ཡང་མ་ལྟ་བ་བྱས། རེད་བ། བུད་མེད་ཀྱི་ལུས་ལ་ཡང་མ་ཆགས་པ་བྱས། བས་ཏེ་རྟ་ཡི་རྒྱལ་པོ་ཤུགས་འཆང་ཟེར། སྤྲིན་གྱི་ཤུགས་འཆང་ཟེར་མ་རེད། སྤྲིན་གྱི་ཤུགས་འཆང་དེ་ལ་འཐམ་བསྡད་པ་དེ་ག་རང་གིས་བསམ་བློ་བཏང་བ་མ་གཏོགས་གཞན་ལ་ཚུར་བསམ་བློ་མ་ཕྱི་བལྟས་མ་སླེབས་པའི་མི་དེ་ཚོ་གང་ལོ་དེ་ནས་སྔར་གྱི་སོ་སོ་གི་ཕ་ཡུལ་ལ་ཡང་འཛམ་བུ་གླིང་ལ་འབྱོར་བ་རེད། འབྱོར་བར་འགྱུར་འབྱོར་བ་རེད་གསུངས་ཤག་འོ་ད་དེ་ག་རེ་གསུངས་རེད་ན་ན་ད་དེ་རེད། ག་རེ་ཟེར་བ་རེད། སྡིག་པའི་གྲོགས་པོ་ལ་བརྟེན་པ་ཡིན་ན། རེད་བ། སྡིག་པའི་གྲོགས་པོ་ལ་བརྟེན་པ་ཡིན་ན་དེ་ནི་མཐར་ཐུག་རང་ལ་ཡང་ཕུང་འགྲོ་ཡ། རང་ལ་གནོད་ཡ་ཅིག་རེད་བ། གནོད་སྟངས་དེ་ད་དེ་རེད། རེད་བ། གནོད་སྟངས་དེ། འོ། ད་ཅིག་གི། ག་རེ་ཟེར་བ་རེད། ད་ལྟ་དེ་སྲིན་པོ་ལ་དེ་ཚོ་གི་ཅིག་གི་ལུས་ཀྱི་རྣམ་འགྱུར་བཟང་པོ་བསྟན་སྤྲུལ་པ་སྐྱེས་བྱས་དུས་དེ་ནི་དེ་ལ་སེམས་ཆགས་བྱས་ནས་རེད་བ། དེ་ནས་མཐའ་ལ་ཡང་རང་གི་སྲོག་ཤོར་ཡ་དེ་ད་སྡིག་པའི་གྲོགས་པོ། སྲིན་མོ་གི། སྲིན་མོ་ལ་ཡང་སེམས་ཆགས་པའི་གི་ད་འབྲས་བུ་ལ་བརྟེན་ནས་དེ་ནས་ད་སྲོག་ཤོར་བ། དཔེ་དེ་ནང་བཞིན་བྱས་ནས་དེ་ནས་ཚེ་འདི་ལ་ཡང་ཚེ་འདི་གི་ལྟོ་གོས་གཏམ་གསུམ་ཆེད་དུ་ རྦད་དེ་མཛའ་བཤེས་ཡིད་དུ་འོང་བའི་རྣམ་འགྱུར་བསྟན་མཁན་དེ་ལ་ཕྱིན་པས་ན་རང་ཉིད་ཐར་པའི་སྲོག་འཕྲོག་ཡག་ད་བདུད་ངོ་མ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་སྡིག་པའི་གྲོགས་པོ་ལ་བསྟེན་རྒྱུ་ཡོད་མ་རེད་གསུང་ཡ་དེ་རེད། འོ་ད་དེ་ཡན་ཆད་ཀྱི་ཚིགས་བཅད་15། ཚིགས་སུ་བཅད་པ་15། འོ་དེ་བཞག་གི་ཡིན།